This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུ་ཡི་ཡིན། རྡ་ས་ཉིན་དེབ་ཀྱི་ལེ་ཚན་ནང་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་ལྷན་དུ་ད་ལྟའི་འཚོགས་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པའི་རྩིས་ལོ་2025དང་26ལོའི་སྔོན་རྩིས་གཏན་འབེབས་དང་འབྲེལ་བའི་སྐོར་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་གླེང་མོལ་གནང་བ་ཞིག་གསན་རོགས་གནང་། རྡ་ས་ཉིན་དེབ་ཀྱི་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བདེ་ཆེན་དབང་མོ་ཡིན། ཐེངས་འདིའི་རྡ་ས་ཉིན་དེབ་ཀྱི་ལེ་ཚན་ནང་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་ལྷན་དུ། ད་ལྟའི་ཆར་འཚོགས་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པའི་རྩིས་ལོ་2025དང་2026ལོའི་སྔོན་རྩིས་གཏན་འབེབས་དང་འབྲེལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པའི་སྐོར་གླེང་མོལ་ཞུ་རྒྱུ་ཡིན། གཤམ་ལ་རྣམ་པ་ཚོས་བདུན་ཕྲག་འདིའི་གནས་ཚུལ་ཁག་ཅིག་གསན་རོགས་གནང་། བོད་ཀྱི་ཟློས་གར་ཚོགས་པའི་གསོལ་མགྲོན་ཁང་དུ་བོད་ཀྱི་ཟློས་གར་བསླབ་གཞི་རྩོམ་སྒྲིག་ཞུས་པའི་ནང་དོན་ཁག་ལ་ཞིབ་འཇུག་བསྐྱར་ཞིབ་ཆེད་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རི་དྭགས་ཟུར་པ་མཁས་དབང་དགེ་བཤེས་ངག་དབང་བསམ་གཏན་ལགས་ཆེད་ཕེབས་ཀྱིས། བོད་ཀྱི་ཟློས་གར་སྒྱུ་རྩལ་སློབ་གཉེར་ཁང་དེ་ཉིད་རྒྱལ་སྤྱི་དང་མཐུན་པའི་མཚན་གནས་དེབ་སྐྱེལ་ཡོང་ཐབས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལས་ཁུངས་སུ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལྷན་ཚོགས་ཐེངས་42པ་སྐོང་ཚོགས་གནང་ཡོད་པ་དང་། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ལྷན་འཛོམས་ཐོག་བོད་ཀྱི་ཟློས་གར་ཚོགས་པའི་རྩིས་ལོ་2025ནས་2026ལོའི་སྔོན་རྩིས་འཆར་འབུལ་ཁག་ལ་རྩིས་འགོ་རེ་རེ་བཞིན་བསྐྱར་ཞིབ་གྲོས་བསྡུར་གྱིས་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་བ་མ་ཟད། གལ་ཆེའི་གྲོས་གཞི་ཁག་ལ་གྲོས་བསྡུར་གྱིས་ཐག་གཅོད་གཏན་འབེབས་ཡང་གནང་ཡོད་པ་རེད་འདུག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ངོ་དེབ་བརྒྱུད་གསལ་བསྒྲགས་སྤེལ་བའི་ནང་གསལ་དོན་ལ། མཐོ་རིམ་རིག་གནས་རབ་འབྱམས་པ་སྐབས་28དངོས་གཞིའི་སློབ་མ་གསར་བསྡུ་དང་། མཐོ་རིམ་རིག་གནས་རབ་འབྱམས་པ་སྐབས་28ཡིག་རྒྱུགས་སློབ་མ་གསར་བསྡུ་བཅས་གསལ་བསྒྲགས་ཁག་གཉིས་སྤེལ་གནང་ཡོད་པ་རེད་འདུག་འབྲེལ་ཡོད་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་དྲུང་ཡིག་བསྟན་འཛིན་སྨིན་གླིང་ལགས་ཀྱིས་འགྲེལ་བརྗོད་གནང་བ་ཞིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས། ད་ང་ཚོ་ས་རཱ་མཐོ་སློབ་ཀྱི་མཐོ་རིམ་རིག་གནས་རབ་འབྱམས་པ་སྐབས་28པའི་སློབ་མ་གསར་བསྡུའི་གསལ་བསྒྲགས་ཤིག་འདུག་སེ་བཏང་ཡོད་རེད། དེ་ནང་ལ་གསལ་བསྒྲགས་ནང་ལ་སྡེ་ཚན་ཀ་དང་ཁ་ཞེས་གཉིས་འཁོད་ཡོད་རེད་བ། སྡེ་ཚན་ཀ་པའི་དང་པོ་ནང་ལ་ག་རེ་འཁོད་ཡོད་ཞུ་བ་ན། ད་དེ་གཞི་རིམ་འཛིན་གྲྭ་12ལག་ཁྱེར་ཡོད་པའི་སློབ་མ་ཚོ་ལ་འདུག་གསལ་བསྒྲགས་དེ་རེད། ཁོང་རྣམ་པ་ཚོ་ཡིན་ན་ད་ཡིག་ཆ་དེ་རྒྱ་གར་གནས་སྡོད་ཆོག་པའི་ཡིག་ཆ་བྱས། དང་བླངས་དཔྱ་དངུལ་ལག་དེབ་བྱས། ཨ་ནི་སློབ་གཞིའི་མཚན་ཐོ་ལ་སྙན་ཞུ་བྱས། སྙན་ཞུ་ནང་ལ་ཡང་སོ་སོ་ལོ་རྒྱུས་མདོར་བསྡུས་ཅིག་དང་། ཨ་ནི་ཁ་པར་ཨང་གྲངས། གློག་འཕྲིན་ཁ་བྱང་། ཨི་མེལ་ID ད་དེ་འཁོད་དགོས་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་འཛིན་རིམ་12ཐོན་ཟིན་པ་ཡིན་ན་ལག་ཁྱེར་བྱས། གལ་སྲིད་རྒྱ་གར་རྒྱལ་ཡོངས་ཡིག་ཚད་བཏང་བཞིན་པ་ཡིན་ན་སོ་སོ་སློབ་གྲྭ་ནས་ Provisional Certificate དེ་ཡིན་གཅིག་ཕུལ་གནང་དགོས་ཀྱི་རེད། ཨ་ནི་སྡེ་ཚན་ཀ་པའི་ཁ་པ་དེ་ནང་ལ་ཡིན་པ་ཡིན་ན་འཛིན་རིམ་12ལག་ཁྱེར་མེད་པ་ཅིག་ཡིན་ན་ཡང་བོད་ཡིག་གི་ཤེས་ཚད་གང་འཚམ་ཡག་པོ་ཡོད་པ་ཅིག་ཁོང་རྣམ་པ་ཚོ་ལ་འདུག་གོ་སྐབས་དེ་རེད། ཁོང་རྣམ་པ་ཚོ་འདུག་ཡིན་གཅིག་ཚུད་རྒྱུགས་བཏང་དགོས་ཀྱི་རེད། ཚུད་རྒྱུགས་ནང་ལ་བོད་ཡིག་བརྡ་སྤྲོད། རྩོམ་རིག་ལོ་རྒྱུས། ལྟ་གྲུབ་བྱས། ཨ་ནི་དག་གཟུགས། དག་ཡིག་དང་ཡིག་གཟུགས་བྱས་བྱས་རེད་བ། ཨ་ནི་དབྱིན་ཇིའི་ཡིག་ཚད་ཡང་འདུག་བཏང་དགོས་ཀྱི་རེད། འཛིན་གྲྭ་ལྔ་པའི་གནས་ཚད་རིམ་པ་ཞིག་ཏུ་ང་ཚོ་ཚུད་རྒྱུགས་བཏང་གི་རེད། དེའི་ཚུད་རྒྱུགས་བཏང་དགོས་ཀྱི་རེད། ཨ་ནི་ཁོང་རྣམ་པ་ཚོ་ཡིན་ན་ཨ་ནི་ཚུད་རྒྱུགས་བཏང་ཡ་ཆེད་དུ་ར། དེ་སྙན་ཞུ་བྱས། སློབ་སྤྱི་གི་མཚན་ཐོག་ལ་སྙན་ཞུ། ཁ་པར་ཨང་གྲངས་དང་གློག་འཕྲིན་ཁ་བྱང་། ཨི་མེལ་ID འཁོད་པ་བྱས་རེད་བ། ཨ་ནི་རྒྱ་གར་གནས་སྡོད་ཆོག་པའི་ལག་ཁྱེར། དང་བླངས་དཔྱ་དངུལ་ལག་དེབ། ཡང་ན་དེ་ཧི་མ་ལ་ཡན་ཡིན་པ་ཡིན་ན་ཨ་ནི་ཨ་དྷར་ཀར་དེ་འབྲི་དགོས་རེད། ང་ཚོ་འཛིན་གྲྭ་12ལག་ཁྱེར་ཡོད་པ་ཚོ་སྙན་ཞུ་རྒྱག་མཁན་རྣམ་པ་ཚོ་སྤྱི་ཟླ་4པའི་ཚེས་30གོང་ལ་དུ་སྙན་ཞུ་རྒྱག་ཚར་བ་བྱེད་དགོས་ཀྱི་རེད། འཛིན་གྲྭ་12ལག་ཁྱེར་མེད་པ་ཚོ་ཨ་ནི་སྤྱི་ཟླ་4པའི་ཚེས་5གོང་ལ་དུ་སྙན་ཞུ་དེ་རྒྱག་ཚར་དགོས་ཀྱི་རེད། འཛམ་གླིང་ཆུ་བོ་ཉིན་མོའི་སྐབས་དང་བསྟུན་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཆུ་བོའི་འབྱུང་ཁུངས་སྲུང་སྐྱོབ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་འཚོགས་རྒྱུ་ཡིན་པས། འབྲེལ་ཡོད་གཏམ་བཤད་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་ཀྱིས་འགྲེལ་བརྗོད་གནང་བ་ཞིག་གསན་རོགས་གནང་། སྤྱི་ཟླ་3་པའི་གི་ཚེས་22་ལ་ང་ཚོ་འཛམ་གླིང་གི་ཆུ་བོ་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ནང་འདི་ལ་སྲུང་བརྩི་ཞུ་བའི་ད་ང་ཚོ་ལས་ཁུངས་ཀྱིས་ཨ་ནི་ད་ལྟ་མཁས་པའི་བགྲོ་གླེང་ཅིག་གོ་སྒྲིག་ཞུས་ཡོད་རེད། འདི་ད་བརྗོད་བྱ་གཙོ་བོ་དེ་ཨ་ནི་ད་ལྟ་དབྱིན་སྐད་ཐོག་ཞུ་བ་རེད་ན། Exploring Collective Action for Water Source Conservation and Sustainable Water Resource Management. ཨ་ནི་འདི་ནང་ལོགས་ལ་ཨ་ནི་ང་ཚོ་གཏམ་བཤད་པ་མི་གསུམ་ཡོད་རེད། གཏམ་བཤད་པ་གཙོ་བོ་དེ་ཨ་ནི་རྒན་བློ་བཟང་དོན་གྲུབ་ལགས། ཁོ་རང་ལྟ་བུ་ཡིན་ན་ཨ་ནི་ཁོར་ཡུག་ནང་དོ་སྣང་དང་ཨ་ནི་ཕྱག་ལས་གནང་བསྡད་མཁན་ཞིག་མི་སྣ་ཅིག་ཆགས་ཀྱི་འདུག་འདི་ནང་བཞིན་གྱི་ཨ་ནི་དཀོན་མཆོག་མིག་དམར་ལགས། ཨ་ནི་དྷ་རམ་ས་ལ་ས་གནས་འགོ་འཛིན། ཁོ་རང་ལྟ་བུ་ཡིན་ན་ཨ་ནི་ཆུའི་སྒང་ལ་ད་འདི་ཁོར་ཡུག་དང་འདི་ལྟ་བུ་ཨ་ནི་རྒྱུན་མཐུད་གནས་ཡས་ཀྱི་ཨ་ནི་ཆུ་གི་ཨ་ནི་སྲུང་སྐྱོབ་བྱེད་སྟངས་འདི་སྒང་ལ་ཨ་ནི་ཁོང་ཚོ་གཉིས་ཀྱིས་གཏམ་བཤད་གནང་གི་རེད། ཨ་ནི་ང་རང་ལྟ་བུ་ཡིན་ན་ཨ་ནི་འཛམ་བུ་གླིང་གི་ཆུའི་ཨ་ནི་འབྱུང་ཁུངས་དང་དེའི་དཀའ་ངལ། ཨ་ནི་ཆུའི་དཀའ་ངལ་ག་འདྲས་བྱུང་གི་ཡོད་མེད་དང་། དེ་ལ་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་དེ་འདྲའི་སྒང་ལ་ཨ་ནི་གཏམ་བཤད་ཅིག་ཨ་ནི་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། གཤམ་ལ་རྣམ་པ་ཚོའི་འཁྲིས་ནས་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་སུ་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། ཐོག་མ་དེ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་ལེ་ཚན་དེ་ལ་ཡང་དང་ལེན་གནང་བྱས་ཕེབས་པ་དེ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟའི་ཆ་ལ་ཡིན་པ་ན་ད་ཁ་སང་གཟའ་ཟླ་བ་ཚེས་17་ནས་བྱས་ཨ་ནི་གྲོས་ཚོགས་ཀྱི་ཚོགས་འདུ་དགུ་པ་ཚོགས་དང་ཚོགས་མུས་རེད། ད་ལྟའི་ཆ་ལ་ཡིན་པ་ན་ད་ཉིན་ལྔ་པ་དེ་ཆགས་བསྡད་ཡོད་རེད་བ་ལ། ད་དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་གི་ཉིན་ལྔ་པ་ད་ཉི་མ་ལྔའི་དེའི་ནང་ལོགས་ལ་སྤྱི་ཡོངས་ཀྱི་གྲོས་ཚོགས་ནང་ལོགས་ལ་གནད་འགག་ཆེ་ཤོས་ཀྱི་གླེང་སློང་ག་རེ་དང་ག་རེ་སྒང་ལ་ཡང་གནང་ཡོད་མེད་ཅིག་ང་ཚོ་ལ་ཡང་གསུངས་ན། རེད། ད་ད་ལྟ་རྩ་བའི་ཉི་མ་ལྔ་འདི་ནང་ནས་ད་ཉི་མ་དང་པོ་ལ་ང་མེད། ཡིན་པ་ཡིན་ནའི་ལས་ད་ཉི་མ་བཞི་དེ་ང་ཡོད་རེད། ལགས། གཙོ་ཆེ་ཤོས་འདི་ད་ལྟ་སྔོན་རྩིས་རང་རེད། ལས་ཁུངས་རིམ་པ་གི་སྔོན་རྩིས་དེ་རེད། ལས་ཁུངས་རིམ་པ་སྔོན་རྩིས་ཡིན་དུས་ཙམ་པ་ལ་ཡ་ད་ལྟའི་ཆ་ལ་ཡ་སྔོན་རྩིས་ཆ་ཚང་ལོ་འདྲ་བོ་ཅིག་ད་ད་ལྟ་བར་དུ་ལ་ལས་ཁུངས་མ་ལག་འགྲོ་བཞིན་པ་དེ་ཚོ་ཚང་མ་ལོ་ད་ག་ད་ཚོགས་དྲུང་རེད། དེ་ནས་མ་ད་ལྟ་ཕྱི་དྲིལ་ལས་ཁུངས་རེད། འདི་ནས་ད་ལྟའི་ཆ་ལ་ཡ་ད་དེ་དོན་གཅོད་ཁག་དེ་གའི་དེ་འགྲོ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་གའི་ཆ་ཚང་ཅིག་སྔོན་རྩིས་སྒྲུབ་བཞིན་པ་དང་སྒྲུབ་བཞིན་པ་འདྲ་བོ་ཞིག་རེད། དེ་གའི་ནང་ལོགས་ནས་ཅིག་བྱས། དེ་ནས་ད་མཉམ་དུ་ལ་ཡ་ནི་ལས་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་མཁན་དེ་འདྲ་མང་པོ་ཡོང་གི་འདུག་ད་དཔེར་ན་ཕྱི་དྲིལ་ནང་ལོགས་ལ་བཀའ་མོལ་ཤུགས་ཆེ་ཤོས་འདྲ་བོ་དེ་བོད་དོན་ཞུ་གཏུག་གི་ལས་དོན་དང་། འདིའི་ནང་ནས་ཁ་སོ་ལ་ཕྱི་རྒྱལ་ཁག་ལ་ཡང་བོད་དོན་ཞུ་གཏུག་ག་འདྲས་བྱེད་དགོས་ཡོད་མེད་དེ་རེད། དོན་གཅོད་ལས་ཁུངས་དེ་གའི་ཚང་མ་ལ་དེ་དང་འབྲེལ་བ་ཆགས་བསྡད་པའི་གནས་སྟངས་ཅིག་རེད། ད་ག་ནང་བཞིན་གྱི་ཅིག་ལྡི་ལི་དོན་གཅོད་འདྲ་བོ་དམིགས་སུ་བཀར་ནས་ཡིན་པ་ཡིན་ན་ནི་གལ་ཆེ་ཤོས་གཅིག་དེ་ད་ལྟ་ད་རྒྱ་གར་ནས་མར་ཕྱི་ལོགས་ཐོན་དུས་ཙམ་པ་exit permit་དེ་རག་མ་རག་དང་དུས་ཚོད་ཏག་ཏག་རག་མ་རག་དེ་འདྲས་ཡོད་རེད་བ། དེའི་གནད་དོན་དེ་ཚོ་དེ་གལ་ཆེན་པོ་ངང་ནས་བཀའ་མོལ་གནང་སོང་། ཨ་ནི་དེ་མིན་ཉི་མ་དང་པོ་ནས་ཤུགས་ཆེ་འདྲ་བོ་ཅིག་མྱ་ངན་གྲོས་ཆོད་གྲོས་འཆར་དང་དེ་འདྲས་རྐྱང་རྐྱང་ཅིག་རེད། སྐོར་དེ་ཡང་བསམ་ཚུལ་འདྲ་མི་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲས་ཅིག་རེད། ད་ལྟའི་ཆ་འདྲ་བོ་ཅིག་ཡིན་སོང་ན་ད་ལྟ་བལ་ཡུལ་གྱི་དེ་ཚ་ནས་ད་ལྟ་བལ་ཡུལ་གྱི་དེ་ནི་མ་བྱས་ད་རུ་སོག་གི་དོན་གཅོད་དེ་ནི་མར་འགྲོ་བསྡད་པ་དེ་ཙམ་ད་ལྟའི་ཆ་ལ་གཙོ་བོ་འདྲ་བོ་དེ་སྔོན་རྩིས་རང་སྒང་ལ་འགྲོ་བསྡད་པ་རེད། བརྒྱ་ཆ་90་འདྲ་བོ་དེ། ཨ་ནི་ད་དེ་ནང་ལ་ཁ་ཤས་ཤིག་དེ་ལས་དོན་སྒང་ལ་འགྲོ་བསྡད་པ་རེད། ལགས་སེ། ད་ལྟ་ཉི་མ་ལྔའི་འདིའི་ནང་ལོགས་ལ་ཡིན་པ་ན་ད་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་ཡིན་ནའི་རེད། ད་ག་ནང་བཞིན་གྱི་བདེ་སྲུང་དང་ཨ་ནི་ད་ལྟའི་ཆ་ལ་ཡིན་པ་ན་ད་ཕྱི་དྲིལ་གྱི་སྔོན་རྩིས་འགྲོ་དང་འགྲོ་མུས་རེད། ད་འདི་ཡིན་དུས་དེ་རིང་གི་ཉི་མ་ལྔ་འདིའི་ནང་ལོགས་ད་ཉི་མ་ལྔ་འདིའི་ནང་ལོགས་ལ་ལྷག་པར་དུ་ད་བདེ་སྲུང་ནང་ལོགས་ལ་ཡིན་པ་ན་ད་སྤྱི་འཐུས་ཀྱི་གྲོས་ཚོགས་འཐུས་མི་རྣམ་པས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ད་ལྟ་སྐུའི་གི་སྲུང་བྱ་དང་དེའི་བདེ་འཇགས་ཐོག་ལ་ཡང་གླེང་སློང་དེ་འདྲ་བྱུང་ཡོད་ན་ག་འདྲ་ཡིན་ན། འདི་ད་ག་རང་རེད། ད་གིན་ངས་འདི་མར་ཞུས་པའི་སྐབས་ལ་བདེ་སྲུང་དེ་ཆེད་དུ་བདེ་སྲུང་གི་ལས་དོན་འདྲ་བོ་ཞིག་སོང་ན་བརྒྱ་ཆ་75 80་བར་དུ་ལ་བཀའ་མོལ་ཞུས་ཏེ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་སྒང་ལ་རེད་ཤག་ལགས། དེ་ག་རེ་དང་འབྲེལ་བ་ཆགས་ཀྱི་ཡོད་རེད་ཟེར་ན། ཉེ་ཆར་ད་མི་གི་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་གི་གནས་ཚད་དེ་ཡར་སྤར་བ། ཡར་སྤར་ཡས་ཀྱི་རྒྱུ་མཚན་དང་གནད་འགག་དེ་ཚོ་ག་པར་ཐུག་གི་ཡོད་མེད་དང་། ཨ་ནི་དེ་དང་འབྲེལ་བའི་ཐོག་ནས་དེའི་གོང་ལ་ཡར་ཅིག་ངས་ཨོ་སི་ཀྲི་ལི་ཡའི་གི་གནད་ཡོད་བོད་པ་གཅིག་གིས་སྐྱབས་མགོན་རིན་པོ་ཆེ་སྒང་བཀའ་མོལ་གནང་ཡ་དང་དེ་འདྲའི་གི་གནས་སྟངས་གཅིག་གི་ཐོག་ནས་གཙོ་བོ་འདྲ་བོ་དེ་མང་ཆེ་དྲི་བ་འདྲ་བོ་དེ་འདི་སྒང་སླེབས་རེད། ཨ་ནི་དེ་མིན་གྱི་ད་ལྟ་བལ་ཡུལ་ལ་ཡོད་བསྡད་པའི་གི་མི་མང་པོ་ཅིག་ལ་ཡ་བལ་ཡུལ་ལ་བསྡད་ཐུབ་མ་ཐུབ་ཀྱི་གནས་སྟངས་ཀྱི་ཐོག་ནས་ཡིག་ཆ་ཡོད་དམ་མེད་དེ་ཡང་བདེ་སྲུང་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ཐོག་ནས་གནད་དོན་གལ་ཆེན་པོ་ཅིག་གླེང་སོང་ཨ། འོ་དེ་འདྲས་ཅིག་རེད། ད་གཙོ་བོ་དེ་རང་ཉིད་དུ་ཅིག་ཆགས་བསྡད་ཀྱི་འདུག་བདེ་སྲུང་འདི་སྒང་ལ། ལགས་སེ། ཨ་ནི་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བདེ་སྲུང་གི་ད་ལྟའི་ཆ་ལ་སྐུའི་སྲུང་བྱ་དང་འབྲེལ་བའི་ཐོག་ལ་གླེང་སློང་གནང་པའི་སྐབས་ལ་ཡང་ཅིག་གྲོས་ཚོགས་འཐུས་མི་རྣམ་པ་ནས་ད་མ་འོངས་པའི་ཕྱོགས་ལ་ད་ཅིག་ཡར་རྒྱས་གཏང་ཕྱོགས་དང་དེའི་ཐོག་ལ་དྲི་བ་དྲིས་ལན་དང་ཡང་ཅིག་གླེང་སློང་འདི་འདྲ་ག་རེ་བྱུང་ཡོད་ན། ད་མ་འོངས་པ་ཡར་རྒྱས་གཏང་ཕྱོགས་སྒང་ལ་གཙོ་བོ་འདྲ་བོ་དེ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་གི་ཐད་ཀར་འབྲེལ་བ་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བདེ་སྲུང་ལས་ཁུངས་ཆགས་བསྡད་ཀྱི་ཡོད་རེད་བ། དེ་མིན་ ཕྱོགས་ཡོངས་འདི་རྒྱ་གར་གཞུང་གིས་བྱེད་ཀྱི་ཡོད་རེད་བ། དེ་ཙམ་པ་ལ་ཡ་སྤྱི་འཐུས་རྣམ་པ་ཚོ་གིས་གསུངས་དེ་གཙོ་བོ་འདྲ་བོ་དེ་ད་དེ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚེ་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་གར་གཞུང་ནས་ཨ་ནི་ཅིག་འབོད་སྐུལ་ཞུ་དགོས་ཡ་ག་འདྲས་ཅིག་ཞུས་པ་ཡིན་ནའི་ལས་དེ་ཞུ་དགོས་ཀྱི་ཡོད་པ་དེ་ཚོ་གལ་ཆེན་པོ་ཡིན་པ་ཅིག་གསུང་གི་འདུག་དེ་རེད། ད་ཞུས་པའི་ནང་བཞིན་གྱི་ད་ད་ལྟ་དཔེར་ན་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལ་ཡ་ག་ཚོད་རེད་དེ་སྲུང་སྐྱོབ་ཀྱི་མཚན་གནས་ཕུལ་ཡས་དེ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་འབྲེལ་བ་ཆགས་བསྡད་ཡོད་རེད། འབོད་སྐུལ་ཞུས་དེ་མིན་ང་ཚོ་དེ་གྲོས་ཚོགས་ནང་ལ་བཀའ་མོལ་གལ་བྱུང་མ་སོང་། ཡིན་པ་ཡིན་ན་ལས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཙམ་ཕེབས་ཀྱི་ཡོད་པ་ཞིག་དང་འདི་དང་འབྲེལ་བའི་ཐོག་ནས་གནས་སྟངས་གང་ཅིའི་ཐོག་ནས་ད་གང་ལྟར་ང་ཚོ་གི་བསམ་བློ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་སྐུའི་གི་གནས་སྟངས་འདི་ལ་ག་དུས་ཡིན་ནའི་ཉེན་ཁ་ཞིག་ཡོད་བསྡད་པ་ཞིག་རེད་ཟེར་བ། ག་དུས་ཡིན་ནའི་ལས་ད་དེ་འཐུས་ཤོར་འགྲོ་མ་འགྲོ་དེ་ཨ་ནི་བདེ་སྲུང་ལས་ཁུངས་གཙོ་བོ་རག་ལས་ཀྱི་ཡོད་རེད། དེ་ཙམ་བདེ་སྲུང་ལས་ཁུངས་ངོས་ནས་དེ་གི་ད་ལས་ཁུངས་ནང་དེ་ལ་ལས་ཚད་ཡིན་མིན་ལ་མ་ལྟོས་པའི་གི་ཨ་ནི་གང་ཐུབ་ཐུབ་དང་གང་ཙམ་གནང་བའི་ཅིག་དང་། ཨ་ནི་དེ་མིན་གྱི་ད་རྒྱ་གར་གཞུང་དང་འབྲེལ་བ་ཆགས་བསྡད་དེ་རྒྱ་གར་གཞུང་ལ་གནས་སྟངས་ག་འདྲ་ཞུ་དགོས་ཀྱི་ཡོད་པ་ནས་ཞུས་ཏེ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་གཙོ་བོ་འདྲ་བོ་ཅིག་གསུངས་སོང་། འདི་ནང་ནས་གཅིག་དེ་ད་དཔེར་ན་ང་འདྲ་བོ་ཞིག་ཡིན་སོང་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ཀྱི་སྲུང་སྐྱོབ་དེ་ད་བདེ་སྲུང་ལས་ཁུངས་དང་ག་སོགས་རེད་ཅིག་གི་རྒྱ་གར་གཞུང་བྱེད་ཀྱི་ཡོད་རེད་བ། ཡིན་མིན་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་སྲུང་སྐྱོབ་ཟེར་བ་ལ་ད་ཐུགས་བདེ་མ་བདེ་གི་གནས་སྟངས་དེ་ང་ཚོ་ཡང་བཙན་བྱོལ་ནང་ལོགས་ལ་བོད་པའི་གི་བཀའ་མོལ་གནང་སྟངས་དང་སྐད་ཆ་བཤད་སྟངས་དང་ཨ་ནི་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཡང་སྐྱོན་བརྗོད་བྱེད་མི་འདི་ཚོ་བྱེད་པའི་སྐབས་ལ་ང་རང་ཚོ་གི་གདོང་ལེན་བྱེད་སྟངས་འདི་ཚོ་ལ་ཡང་ཏན་ཏན་རག་ལས་ཀྱི་ཡོད་པ་ཞིག་ངས་འདི་འདྲ་ཅིག་བཤད་བྱུང་། ལགས། ད་ད་ལྟ་ཅིག་གྲོས་ཚོགས་ཚོགས་དང་ཚོགས་བཞིན་པའི་སྐབས་ལ་ཡ་ཅིག་ལྷག་པར་དུ་ད་ཨ་རི་གི་རོགས་དངུལ་མཚམས་འཇོག་བྱེད་ཡ་དང་ད་ག་ནང་བཞིན་གྱི་དེབ་སེར་པོའི་དཀའ་ངལ་བྱས། ཨ་ནི་དེ་དང་འབྲེལ་བྱས་ད་ལྟ་ཕྱི་འབྲེལ་གྱི་ནང་ལོགས་ལ་ཡིན་པ་ན་གྲོས་ཚོགས་ནང་ལོགས་ལ་ཡ་ལྷག་པར་དུ་ད་ཨ་རིའི་རླུང་འཕྲིན་ཁང་གཉིས་གཙོས་པའི་ཅིག་གིས་ད་དེ་ཚོ་ལ་ཡ་ཅིག་རོགས་དངུལ་བཀག་འཇོག་བྱེད་ཡ་དང་དེ་འདྲའི་ཐོག་ལ་གླེང་སློང་མང་པོ་ཞིག་གནང་གི་འདུག་དེ་ཡིན་དུས་དེའི་ཐོག་ལ་ཡ་ཅིག་སྤྱི་འཐུས་རྣམ་པ་ཚོའི་ངོས་ནས་དགོངས་འཆར་ག་རེ་ཞུས་ཡོད་ན། ད་ལྟའི་བགྲོ་གླེང་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀྱི་བགྲོ་གླེང་འདྲ་བོ་ཆགས་པ་རེད། ཨ་ནི་བགྲོ་གླེང་དེ་ཏོག་ཙམ་ཤུགས་ཆེན་པོ་འགྲོ་སོང་། ག་རེ་ཟེར་ན་ད་ལྟ་ཨ་རི་གཞུང་གི་རྩ་བའི་ད་ལྟ་ཨ་རི་གཞུང་གི་དངུལ་བཀག་ཡ་དང་བཀག་སྐྱིལ་བྱེད་ཡ་དང་དེའི་གནས་སྟངས་དེ་བོད་པ་ལ་དམིགས་སུ་བཀར་ནས་བྱས་པ་དེ་མིན་པ་གསལ་པོ་རེད། ད་འགོ་ཁྲིད་ཡོངས་ཀྱི་ཐོག་ནས་ཨ་རི་ཁོ་རང་ཚོ་གི་དཔལ་འབྱོར་གྱི་ཁེ་ཕན་གཞི་བཞག་ནས་བྱེད་ཀྱི་ཡོད་རེད་པ། དེའི་གི་ནང་ནས་ད་ང་ཚོ་ལ་ཅིག་ཕོག་པ་རེད། ད་ཕོག་པ་ཡིན་དུས་ཙམ་པ་ད་དོ་བདག་སྤྱི་འཐུས་དང་སྤྱི་འཐུས་གཞན་པ་དང་འདི་བཀའ་མོལ་ག་རེ་གནང་ལབ་པ་ཡིན་ན། ད་འདིའི་གནས་སྟངས་འདི་གི་ཐོག་ནས་ད་དམིགས་བསལ་གྱི་ད་ལྟ་རླུང་འཕྲིན་ཁང་གཉིས་ཀྱི་གནས་སྟངས་ཅིག་ཡོད་རེད་པ། ད་འདི་སླར་གསོ་བྱེད་ཐུབ་ཡ་ལ་ཡ་ཨ་ནི་ད་གང་ལྟར་འབྲེལ་ཡོད་སུ་ཐུག་དགོས་ཀྱི་ཡོད་ན་ཐུག་ཐུབ་པ་གནང་རོགས་བྱེད། ག་འདྲ་ཟེར་ན་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་ཞིག་གི་ནང་ལོགས་ལ་འདིའི་སྐབས་ལ་འབྲེལ་ཡོད་སུ་ཐུག་གི་ཡོད་མེད་འདི་ར་ཐུག་གི་མི་འདུག་གསུངས་རེད་པ། ག་རེ་ཟེར་ན་གཞུང་བརྗེ་པོ་བརྒྱབ་བློན་ཆེན་བསྐོས་དང་མ་བསྐོས་དང་དེ་འདྲ་གནས་ཚུལ་མང་པོ་ཞིག་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་འབོད་སྐུལ་ཞུ་ཡ་གཙོ་བོ་དེ་ད་ཐུག་རན་ཐག་ཆོད་པ་དང་ཨ་ནི་ཐུག་དགོས་ཀྱི་ཡོད་པ་དེ། འདིའི་ཐོག་ནས་ཨ་ནི་རླུང་འཕྲིན་ཁང་གཉིས་དེ་དམིགས་བསལ་གྱི་ད་དེ་འདྲ་མ་སྤྱིར་བཏང་མང་པོ་ཡོད་རེད། ད་དངུལ་བཀག་སྐྱིལ་བྱས་པའི་གནས་སྟངས་ཐོག་ནས་རླུང་འཕྲིན་ཁང་གཉིས་གཅིག་པུ་མ་རེད། གཞན་དག་གི་ལས་གཞི་མང་པོ་ཡོད་རེད་པ། ཡིན་པས་ནས་ད་ལྟ་རླུང་འཕྲིན་ཁང་གཉིས་དེ་གཙོ་བོ་བྱས་པའི་གི་ཨ་ནི་དེ་ཚོའི་རོགས་སྐྱོར་སླར་གསོ་བྱེད་ཐུབ་ཡ་ལ་ཡ་འབད་བརྩོན་བྱེད་རོགས་བྱེད། མི་སྣ་སུ་ཐུག་དགོས་ཀྱི་ཡོད་ནས་མཇལ་དགོས་ཀྱི་ཡོད་ནས་མཇལ་རོགས་བྱེད་ཟེར་དེ་སྤྱི་འཐུས་རྣམ་པ་ཚོ་གི་འབོད་སྐུལ་ཕྱོགས་གཅིག་ནས་རེད་འདུག་ཕྱོགས་གཉིས་ནས། ད་འདིའི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་སྐད་ཆ་བཤད་པ་ཡིན་ན་དོ་བདག་སོ་སོ་ཡིན་ནས་བཤད་པ་ཡིན་ན་གཞན་དག་དེ་ཚོ་གས་བཤད་ཀྱི་འདུག་ད་འདིའི་གནས་སྟངས་འདི་གིས་དཔེར་ན་ད་རླུང་འཕྲིན་ཁང་གཉིས་དེ་ལས་ཀ་བྱེད་ཡས་ཀྱི་དཀའ་ངལ་འདི་ཁ་སོ་རེད། ད་ལས་ཀ་མཚམས་འཇོག་བྱས་སོང་རེད་པ། དེ་འདྲས་ཀྱི་གནས་སྟངས་ཅིག་གི་འོག་ནས་བོད་ནང་ལོགས་ལ་གནས་ཚུལ་འགྲོ་ཡ་ལ་ཡ་དོ་ཕོག་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དང་བོད་ནང་ལོགས་ནས་ཚུར་སླེབས་གནས་ཚུལ་ཟེར་ཡ་དང་དོ་ཕོག་ཆེན་པོ་ཅིག་ད་གི་བོད་དང་བོད་ཕྱི་ལོགས་ཀྱི་ལས་འགུལ་སྤེལ་མཁན་རྣམ་པ་ཚོ་གི་འཐབ་རྩོད་པ་དང་དེ་འདྲས་ཀྱི་ད་སྒྲིག་འཛུགས་དང་དེ་འདྲས་ཀྱི་རྣམ་པ་ཚོ་གཉིས་ཀྱི་བར་དུ་ལ་ཡ་མཐུད་རྒྱག་མཁན་དུ་མེད་པ་ཆགས་ཡ་གི་ལམ་ཁ་ཅིག་ཆགས་ཀྱི་ཡོད་པ་གཅིག་དང་དེ་གི་ནི་ཁེ་ཕན་དེ་སུ་ལ་ཆགས་ཀྱི་ཡོད་པ་ཟེར་ན། རྒྱ་ནག་གཞུང་ལ་ཆགས་ཀྱི་ཡོད་པ། ད་རྒྱ་ནག་གཞུང་དེའི་སྒང་ལ་ཡ་དགའ་ཚོར་ཆེན་པོ་བྱས་རྗེས་ཨ་ནི་རྒྱ་ནག་གཞུང་ཁོ་རང་ཚོ་གི་ད་གནས་ཚུལ་བཀག་ཡག་དགོས་ན་བཀག་རེད་པ། བཏང་ཡག་དགོས་མེད་པ་ཡིན་ན་དེ་གས་བཀག་ཡག་དང་གནས་ཚུལ་གཞན་དག་ད་བཟོ་ལྟ་བཟོས་ནས་བཏང་ཡག་དང་ད་པྲོ་པ་གན་ཌ་ཟེར་གྱི་རེད་པ་དབྱིན་ཇི་ནང་ལ། དེ་གས་དེ་རླུང་འཕྲིན་ཁང་གཉིས་བཀག་པའི་གི་བར་སྟོང་འདྲ་བོ་དེ་དེ་ཚོ་གི་རྒྱང་འགྲོ་བའི་ཉེན་ཁ་ཡོད་པ་དེའི་གནས་སྟངས་ཀྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྡབ་གསིག་ཐེབས་ཡག་དང་དེའི་གནས་སྟངས་ཀྱི་ཐོག་ནས་ཨ་ནི་བོད་ནང་གི་འཐབ་རྩོད་ལ་ཡ། དང་མང་གཙོ་ལ་ཡ་ཨ་ནི་དོ་ཕོག་ཤུགས་ཆེན་པོ་ཞིག་འགྲོ་ཡ་གི་གནས་སྟངས་དེ་འདྲའི་ཆགས་ཀྱི་ཡོད་པ་དེ་གསལ་པོ་མང་པོ་ཤེས་མཁན་བྱུང་སོང་། ལགས། ལགས་སེ། སྔོན་མ་གི་ང་ཚོ་ད་གྲོས་ཚོགས་ཚོགས་དུས་བརྒྱད་པ་དང་ད་ལྟའི་གི་ད་སྔོན་རྩིས་ཀྱི་སྐབས་ལ་ཡ་ཅིག་དམིགས་བསལ་གྱི་མི་འདྲ་བ་འདྲ་བོ་ཅིག་དང་དམིགས་བསལ་འདིའི་ནང་ལོགས་ལ་སྣོན་དགོས་དང་སྤར་དགོས་དང་ཆད་དགོས་དེ་འདྲའི་ག་རེ་བྱུང་ཡོད་ན། ད་ད་ལྟ་དེ་སྤྱིར་བཏང་འགྲོ་བཞིན་པ་ཞིག་རེད། ད་ལྟ་ཡིག་ཆ་དེ་ཚོས་ད་ལྟ་གྲོས་ཚོགས་ཀྱི་སྒྲོག་ཙེ་སྒང་ལ་ལྷག་ཡོད་བསྡད་ཡོད་རེད། ད་དེ་ག་རེ་ཆགས་པ་རེད་ལབ་ན་གཅོག་ཆ་མང་པོ་ཞིག་ཆགས་པ་རེད། མར་བཅག་ཡ། ལས་ཁུངས་མང་ཆེ་ད་ནང་ལོགས་ལ་བཅག་ཡ་དེ་གི་གཅོག་ཆ་རེད། ད་ག་རེ་ཟེར་ན། སྔོན་རྩིས་དེ་འཁྱེར་ཡོང་པའི་སྐབས་ལ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་དམ་བཅའ་བཞག་དེ་ཡོད་དམ་མེད་བཞག་དེ་འདྲའི་གི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད་བ། སྔོན་རྩིས་དེ་གཏན་འབེབས་དེ་ཚོ་སྔོན་ནས་ད་ཁོ་གཏན་འབེབས་ད་བྱས་ཡོད་མ་རེད། ད་རེད། ཡིན་ནའི་ལས་སྔོན་རྩིས་ཀྱི་དེབ་དེ་ཚོ་ཕར་ཚང་མ་བཏོན། ཨ་ནི་བཏང་བྱུང་སོང་ད་ག་རེ་ཡིན་པ་ཡིན་ནའི་དེ་གའི་དེ་ཚོད་དཔག་དེ་གའི་དེ་ཚང་མ་རྩིས་ཅིག་བརྒྱབ་ཚར་བ། དངུལ་ཡོད་ཤག་ཤག་བྱས་བྱས། དེ་བྱེད་དུས་ཙམ་པ་ལ་ཡ་ད་ང་ཚོ་གྲོས་ཚོགས་ཚོགས་ཡོང་བའི་སྐབས་དེ་ལ་ཕ་གིའི་ད་ལྟ་ཨ་རིའི་སྲིད་འཛིན་དམ་བཅའ་བཞག་པའི་རྗེས་ལ་ཡ་ཨ་ནི་ལས་ཀ་དེ་གའི་དེ་བྱེད་ཡོང་དུས་ཙམ་པ་ད་དངུལ་ཡོད་ཀྱི་ཡོད་ཤག་ཤག་ཅིག་བཞག་བཞག་རྒྱུ་དེ་ཚོ་ད་མེད་པ་ཆགས། གཅོག་ཆ་མང་པོ་ཞིག་སླེབས་ཀྱི་ཡོད། ད་དམིགས་བསལ་གྱི་ལས་འཆར་དང་འབྲེལ་བ་ཡོད་རྒྱུ་ཅིག་རེད་བ། ལས་འཆར་དང་འབྲེལ་བ་ཡོད་རྒྱུ་ཅིག་དེ་ཚོ་མང་ཆེ་གཅོག་ཆ་སླེབས་བསྡད་ཡོད། བྱས་ཙང་དེ་ནི་ཁྱད་པར་གཙོ་བོ་འགྲོ་གི་མང་གཅོག་ཆ་དེ་ཆགས་བསྡད་ཡོད། ལན་གཅོག་ཆ་མང་ཆེ་འགྲོ་ཅིག་ད་སྤྱི་མོས་ཀྱི་ཐོག་ནས་ཆགས་པ་རེད། མང་པོ་ཞིག་ཡང་དགག་བྱ་བརྒྱབ་སྟེ་ད་གཅོག་ཆ་བྱེད་རྒྱུ་མི་འདུག་འདི་གནད་དོན་འདི་ལས་གཞི་སོ་སོ་གལ་ཆེན་པོ་རེད་ཟེར་རང་འཇགས་བཞག་དགོས་འདུག་ཟེར་མཁན་བྱུང་བ་རེད། ད་གང་ལྟར་ཡར་བཞག་མར་བཞག་མང་མོས་ཀྱི་ཐོག་ནས་གཅོག་ཆ་ལ་ཡར་རྒྱབ་སྐྱོར་བྱེད་འགྲོ་བསྡད་པ་རེད། ལགས། ཨ་ནི་ད་ད་ལྟའི་ཆ་ལ་ཡིན་པ་ན་ཉི་མ་ལྔ་པ་དེ་ཆགས་བསྡད་ཡོད་རེད། ཉི་མ་ལྔ་པ་དེའི་ནང་ལོགས་ལ་ད་ཕྱི་འབྲེལ་གྱི་སྔོན་རྩིས་འགྲོ་དང་འགྲོ་མུས་རེད། དེ་རིང་ཡིན་པ་ན་ད་ལྷག་པར་དུ་ཕྱི་འབྲེལ་གྱི་དེའི་ནང་ལོགས་ནས་དྲིལ་བསྒྲགས་ཀྱི་ལས་དོན་དང་ད་ག་ནང་བཞིན་སྤྱི་འཐུས་ཁག་ཅིག་ལ་ཡང་ཅིག་ཡང་ཕྱི་རྒྱལ་ཕྱོགས་དང་དེ་འདྲའི་ཁག་ལ་ཡང་ཅིག་ཕེབས་པའི་སྐབས་ལ་ཡང་ཅིག་དེབ་སེར་པོ་དང་འབྲེལ་བྱས་དཀའ་ངལ་དེ་འདྲའི་འཕྲད་འདུག་ཨ་ལ། དེ་དང་འབྲེལ་བྱས་གླེང་སློང་གནང་བའི་སྐབས་ལ་ཡང་བཀའ་བློན་མཆོག་གིས་དེ་ལ་ཡང་ཅིག་གདོང་ལེན་གནང་སྟངས་རེད། མ་འོངས་པའི་ཆ་ལ་ཡང་དུས་ཚོད་ཁ་ཕྱོགས་ཡག་ག་ཅིག་སྐྱོད་ཡ་དང་དེ་འདྲའི་ཐོག་ལ་ཡང་ཅིག་གླེང་སློང་དམིགས་བསལ་ག་རེ་བྱུང་ཡོད་ན། ད་ཁོང་ཚོ་འདི་དང་འབྲེལ་བའི་ཐོག་ནས་བསམ་ཚུལ་སྤྱི་འཐུས་མང་ཆེ་གིས་ད་དམིགས་བསལ་ད་ནི་སྤྱི་འཐུས་འདི་བ་ཁ་སོ་རེད། རྒྱ་གར་ནས་ཕར་ཕྱི་རྒྱལ་ལ་བསམ་ཚུལ་ཕེབས་མཁན་མི་ཟེར་བ། ལའོ་ལའོ། མང་ཆེ་གཅིག་གཅིག་པ་འདྲ་བོ་ཅིག་རེད་ཟེར། ད་ཁོ་ད་གཅིག་གཉིས་ཀྱི་ཁྱད་པར་ཅིག་མ་གཏོགས་ཅིག་གི་ཁོང་ཚོ་འདི་ད་ག་རེ་ཟེར་ན་དྲི་བ་ཡང་སེ་བཏང་གི་འདུག་ཨ་ནི་སྐད་ཆ་དྲིས་ཀྱི་འདུག་ཟེར་གནས་སྟངས་འདི་རེད། གཅིག་དེ། གཉིས་པ་འདི་འདི་རེད་བ། ད་གང་ལྟར་ཕ་གིར་ཁ་སོ་འགྲོ་བའི་སྐབས་ལ་ཡ་ཨ་ནི་གཅིག་གིས་ད་འདི་ངོས་ལེན་ཡོད་དམ་མེད་འདྲ་བོ། ད་ཨ་ནི་རྒྱ་གར་ཁོ་རང་ཚོ་ལས་ཀ་བྱེད་མཁན་གྱིས་ཧ་གོ་མི་འདུག་ཟེར་རེད། དེ་གང་ལ་ད་དཔལ་ལྡན་བཀའ་བློན་མཆོག་གིས་བཀའ་ལན་ཤུགས་ཆེ་དེ་ད་གནས་སྟངས་འདི་དངོས་ཡོད་ཡིན་པ་ཞིག་ངོས་ལེན་གནང་བ་རེད། ལོ། འདི་ལྟ་ནི་དངོས་ཡོད་ཡིན་པ་ཞིག་ལས་ད་གནང་བྱས་ཨ་ནི་ད་ལྟའི་ཆ་ལ་ད་ཁོ་འདི་སྡེ་བ་ཆེ་ཁག་དེ་ལྡི་ལི་ཟིན་ཚོད་རེད། རྒྱ་གར་གཞུང་ལས་ད་དེ་འདྲའི་སྒང་ཅིག་གུ་ཡངས་སྤྲད་ཐུབ་ཀྱི་ཡོད་དམ་མེད་གང་ལ་དགོངས་བཞེས་གནང་གི་ཡོད་ཟེར་ཅིག་མ་གཏོགས་དེ་དེ་བྱེད་ཀྱི་དེ་དེ་བྱེད་ཀྱི་ཟེར་ཅིག་དམིགས་སུ་བཀར་ན་ད་གལ་མི་འདུག་ཡིན་ན་ད་དགོངས་བཞེས་གནང་ནས་ད་བྱེད་ཐུབ་ཀྱི་ཡོད་དམ་མེད་ལྟ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་དང་མཉམ་དུ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། དཔེར་ན་དེ་ལ་ཡང་བི་ཟ་རག་མ་རག་གི་འདི་བྱེད་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་བི་ཟ་རག་མ་སོང་ཟེར་མཁན་ད་གལ་ཆེན་པོ་མི་འདུག་དེ་ལ་ཡིན་ནའི་ལས་ག་རེ་འདུག་ལབ་ན་ཨེག་ཛིཊ་པར་མིཊ་ལབ་དེ་ད་གལ་ཆེ་ཤོས་ཆགས་ཀྱི་འདུག་ཨ། ཁོ་ཚོ་ཨེག་ཛིཊ་པར་མིཊ་དེ་ད་ལྟ་མ་རག་ནས་མར་ཐོན་ཐུབ་ཀྱི་མི་འདུག་ཟེར་ཏེ། འདི་ད་ཕྱི་རྒྱལ་དང་ལྡི་ལི་དོན་གཅོད་བདེ་སྲུང་འདི་ག་གསུམ་ཀ་དང་འབྲེལ་བ་ཆགས་ཏེ་ད་དེ་ཚང་མ་ལོ་ཊའི་ཨབ་འདྲ་པོ་ཞིག་རེད། དེ་ཚང་མ་ལ་ཡ་བདེ་སྲུང་གི་ངོས་ནས་དེ་ལ་ཡ་ལྗགས་ལན་གནང་གི་ཡོད་རེད། ཨ་ནི་ཕྱི་རྒྱལ་ནས་གནང་གི་ཡོད་རེད། ད་ཡིན་ནའི་དེ་ཕྱག་ལས་དངོས་སུ་གནང་པའི་སྐབས་ལ་བདེ་སྲུང་དང་ཕྱི་རྒྱལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཅིག་ཕར་ཚུར་བཀའ་མོལ་གནང་བྱས་འགྲོ་དགོས་རེད་ཆགས་ཀྱི་ཡོད། དེ་དུས་ཁོ་དེ་དགོངས་ཚུལ་འདི་ཚོ་ལ་ངོས་བཞེས་ཡོད་པའི་ཐོག་ནས་ཨ་ནི་གང་ཐུབ་ཐུབ་གནང་གི་ཡོད་པའི་གང་ཐུབ་ཐུབ་གནང་གི་ཡིན་ཟེར་འབྱོར་བ། དེ་འདྲའི་གི་བཀའ་འདྲི་བྱུང་སོང་། ཨ་ནི་འདི་སྒང་ལ་ད་ལྟ་IC་བཟོ་ཡ་འདི་སྒང་ལ་ཡ་ཨ་ནི་ང་འདི་ཁོང་ཚོ་གི་འདི་གསུང་གི་འདུག་སྤྱི་འཐུས་རྣམ་པ་ཚོ་གི་འདི་རྙིང་བ་དང་མ་འདྲ་ཏོག་ཙམ་མགྱོགས་པོ་མགྱོགས་པོ་རག་འགྲོ་ཡ་ཅིག་ཆགས་ཤག་འདི་ཡག་པོ་འདུག་གསུང་མཁན་འདི་འདྲའི་བྱུང་སོང་ཡ། ལགས་སེ། ཨ་ནི་ད་ད་ལྟའི་དེབ་སེར་པོའི་སྒང་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་འདི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞིག་ལ་འཕྲད་ཀྱི་ཡོད་རེད། ཨ་ནི་དེ་རིང་ཡིན་པ་ནས་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱུང་ཡོད་རེད། དེ་ཡིན་དུས་དེབ་སེར་པོ་འདི་ཅིག་དཀའ་ངལ་ཆེ་ཤོས་འདི་ག་བ་ལ་བྱུང་གི་ན། ཅིག་རྒྱ་གར་ནས་ཕར་ཕྱི་རྒྱལ་འགྲོ་དུས་བྱུང་གི་ན། ཡང་ན་ཡང་ཕར་ནས་ཚུར་སླེབས་དུས་བྱུང་གི་ན། ག་འདྲས་ན། ད་དེབ་སེར་པོའི་གནས་སྟངས་འདི་འདི་རེད། ད་ད་ལྟ་ང་ཚོ་བོད་པ་ཤུགས་ཆེ་འདི་རྒྱ་གར་བཙན་བྱོལ་བྱས་ཨ་ནི་ཕར་ཕྱི་རྒྱལ་ལ་འགྲོ་བའི་སྐབས་ཀྱི་དེབ་སེར་པོ་རྐྱང་རྐྱང་ལབ་བསྡད་པ་རེད་མ་གཏོགས་ཅིག་གིས། ཕྱི་རྒྱལ་ལ་ཡང་ང་ཚོ་བོད་པ་བསྡད་ཀྱི་ཡོད་རེད་བ། ལའོ་ལའོ། ཁོང་ཚོ་སི་ཊི་ཛན་དང་མི་སེར་མ་ཆགས་བར་དུ་ཡང་དེབ་སེར་པོ་འདྲ་བོ་ཅིག་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་ངོས་ནས་ཡང་ཁོ་རང་ཚོ་དེབ་འདྲ་ད་དཔེར་ན་ང་ཡིན་ནའི་དེབ་སེར་པོ་འདྲ་བོ་ཅིག་སྒང་ཡོང་གི་ཡོད་རེད་ཚུར། ལའོ། ཨོ་སི་ཀྲི་ལི་ཡ་ནས་ཁ་སང་ངས་གྲོས་ཚོགས་ནང་ལ་ཞུ་ཡས་བྱུང་། ང་ཚོ་ལ་བི་ཟ་རག་ཡ་མཚམས་མཚམས་དཀའ་ངལ་དེ་གནས་སྟངས་དེ་འདྲ་ཡོང་གི་འདུག་ངས་ཁ་སང་བདེ་སྲུང་སྐབས་ལ་ཞུས་པ་ཡིན། ད་དེ་ག་རེ་ཟེར་ན་འདི་རེད། དེབ་སེར་པོ་འདི་རྒྱལ་ཁབ་སོ་སོ་གི་ཕྱི་ལོགས་ལ་འགྲོ་གི་ལབ་མཁན་མི་དེ་ལ་གནང་གི་རེད། གལ་སྲིད་མི་དེ་རྒྱལ་ཁབ་དེ་གི་མི་སེར་མེད་ན་པཱ་སི་པོར་སྤྲད་ཐུབ་ཡས་ཀྱི་གནས་དེ་ལམ་ཁ་དེ་ཡོད་མ་རེད། པཱ་སི་པོར་སྤྲད་ཐུབ་པའི་ལམ་ཁ་དེ་མེད་དུས་མི་དེ་ལུང་པ་དེ་གི་མི་སེར་མེད་པ་ཞིག་བྱས། ལུང་པ་དེ་ད་ཨོ་སི་ཀྲི་ལི་ཡ་ཡིན་ནའི་འགྲིག་གི་རེད། རྒྱ་གར་ཡིན་ནའི་འགྲིག་ལུང་པ་དེའི་ནང་ལ་བསྡད་ཀྱི་ཡོད་པ་བྱས། ཨ་ནི་ལུང་པ་གཞན་དག་གི་ཡང་པཱ་སི་པོར་དེ་མེད་པ་བྱས་རེད་བ། ལུང་པ་གཞན་པ་པཱ་སི་པོར་ཡོད་ན་ཡང་འདི་སྒང་ལ་འགྲོ་ཡ་ཡོད་རེད་བ། ད་པཱ་སི་པོར་གཞན་དག་དེ་མེད་པ་བྱས། ཨ་ནི་ལུང་པ་འདི་གི་པཱ་སི་པོར་དེ་སྤྲད་ཐུབ་ཡ་མེད་པའི་གནས་སྟངས་དེ་ལ་ཡ་ཨ་ནི། ད་གནས་སྟངས་དེ་ག་རེ་སྒང་ཐུག་གོ་ལབ་ན་སི་ཊེཊ་ལེ་སི་ལ་ཐུག་གོ། ད་རྡོག་རྡོག་དེ་ནེ་ཤ་ནལ་ལི་ཊི་མེད་རྒྱུ་ཞིག་རེད་བ། ནེ་ཤ་ནལ་ལི་ཊི་ཡོད་པ་དེ་སི་ཊེཊ་མེད་རྒྱུ་དེ་ག་ལ་འོ་ལབ་ན་བོད་པ་རེད་པས་ཟེར་ན་རེད། བོད་རྒྱལ་ཁབ་ཡོད་མ་རེད། བྱས་ཙང་འདི་སི་ཊེཊ་ནེ་ཤ་ནལ་ལི་ཊི་ཊི་བེ་ཊན་ཆགས་ཀྱི་རེད་བ། དེ་ཚོ་ལ་ཡང་དེབ་དེ་རག་གི། ད་དེ་རག་དུས་ཙམ་པ་དེབ་དེ་སོ་སོ་སོ་ལུང་པའི་གི་ཕྱི་དྲིལ་ལས་ཁུངས་ཀྱིས་སྤྲད་ཀྱི་ཡོད་རེད། ཕོ་རེན་ཌི་པཱར་ཊི་མེན་ཊི་གིས་སྤྲད་ཀྱི་ཡོད་རེད། ཐེབས་པ་ཡིན་ནའི་ལས་དེབ་འདི་ནང་ཡག་པོ་གཟིགས་པ་ཡིན་ན་ག་རེ་ཡོད་ལབ་ན། དེང་གི་ཁོང་ཚོ་གསུང་གི་འདུག་དེབ་རྒྱབ་ཤ་མཐུག་པོ་འདི་སྒང་ལ་འགྲེལ་བཤད་ཅིག་ཡོད་རེད་ཟེར་བརྗོད་རེད་པ། ལགས་ལགས། སྔོན་མ་ཡིན་ན་ICT སྒང་ལ་In lieu of passport ལབ་བརྗོད་རེད། ད་དེ་ག་རེ་ལབ་དགོས་ལབ་ན་Instead of passport། ད་passport མེད་ཙང་passport གི་ཚབ་དེ་དེ་ཡིན། ཁོ་ཕྱི་ལོགས་ལ་འགྲོ་དགོས་ཡིན་ན། ང་ཚོ་ཨོ་སི་ཀྲོ་ལི་ཡ་ལ་ཡིན་ན་དེབ་སྔོན་པོ་དེ་གཅིག་པ་གཅིག་རྐྱང་ཟེར་གི་རེད། གསལ་པོ་འདྲ་བོ་ཞིག་Identity of Certificate and Travel Document ལབ་འགྲིག་གི་རེད་ང་ཚོ་ལ། འདི་སྒང་ལ་ད་རང་ཡོད་In lieu of passport། ད་ཁ་སང་ཁོང་ཚོ་ཞུ་ཡས་བྱས་ན་དེ་དེང་སང་travel document ལབ་བྲིས་ཤག་ད་གང་ལྟར་travel document བྲིས་ནའི་རེད། In lieu of passport བྲིས་ནའི་རེད། ཁོའི་ལས་ཀ་ད་ག་རེ་ལབ་ན། passport མ་རག་ཡས་ཀྱི་ཆ་རྐྱེན་མེད་མཁན་མི་ཅིག་ཡིན་པ་བྱས། passport གཞན་དག་ཅིག་མེད་མཁན་མི་དེ་ལ་ཕྱི་ལོགས་ལ་འགྲོ་ཡས་ཀྱི་གོ་སྐབས་དེ་སྤྲོད་ཡས་ཀྱི་ཆེད་དུ་དེབ་དེ་སྤྲད་ཀྱི་ཡོད་ལབ་རེད་བ། ད་དཀའ་ངལ་དེ་ག་རེ་ལབ་པ་ཡིན་ན། དེབ་དེ་རྒྱ་གར་གྱིས་སྤྲད་ཀྱི་ཡོད་རེད། རང་ལ་རག་གི་ཡོད་རེད། ཨ་ནི་ཁྱེད་རང་ད་ག་པར་འགྲོ་གི་ཡིན་ནའི་བསམ་བློ་ཞིག་བཏང་ས་ཡོད་རེད། དེ་ལས་ཡིན་ནའི་འདི་བི་ཛ་ཞུ་སའི་ལུང་པ་ཕར་ཚུར་འབྱོར་བ། བི་ཛ་སྤྲད་དང་མ་སྤྲད་ཁོ་རང་ཚོ་གི་རང་དབང་རེད་དོ། ལགས། རང་དབང་རེད་ད། ད་འདི་དཀའ་ངལ་རེད་ད། ད་འདི་དེབ་འདི་International Convention གི་ཆ་རྐྱེན་གྱི་འོག་ནས་སྤྲད་ཀྱི་ཡོད་རེད། རེད་བ། སྤྲད་ཀྱི་ཡོད་རེད། དེ་ལས་ཡིན་ནའི་ལས་International Convention གི་འོག་ནས་ཡིན་གཅིག་མིན་གཅིག་བི་ཛ་སྤྲད་དགོས་རེད་ཟེར་དེ་ཡོད་མ་རེད་ད། ལགས། དེ་མེད་དུས་ཙམ་པ་བི་ཛ་སྤྲད་མཁན་གྱི་རྒྱལ་ཁབ་ཀྱི་འདོད་མོས་ལ་ལྟ་ནས་འགྲོ་ཡས་ཅིག་སྤྲད་མཁན་བྱུང་ན་སྤྲད། སྤྲད་མཁན་མ་སྤྲད། ད་འདི་ཁོ་རྒྱབ་ལྗོངས་མང་པོ་ཡོང་གི་འདུག་བ། རྒྱབ་ལྗོངས་གཅིག་དཀའ་ངལ་གཅིག་ག་རེ་ཡོད་ལབ་ན། Stateless ཡིན་མཁན་གྱི་མི་དེ་ཚོར་དེབ་འདི་འཁྱེར་འགྲོ་མཁན་ཚོ་རེད་བ། ལགས། Travel document འདི་ལུང་པ་མེད་དེ་མི་ལུང་པ་འདི་ནས་གཞན་དག་ལ་ཡ་འགྲོ་སོང་ན་གཞན་དག་ལ་རྦད་དེ་ཁོ་ལ་བསྡད་ཡ་གི་ཉེན་ཁ་དེ་ཆེ་ཡོད་པ་མཐོང་གི་འདུག་ད་འདི་གཅིག་འདི་རེད། ལགས། དེ་འདི་བསམ་པ་ལ་ཡ་མ་སྤྲད་ཡ་གི་ཆ་རྐྱེན་ཐིག་ཐིག་ད་དེ་འདྲ་ཆ་རྐྱེན་ཡོད་དང་མེད་དེ་དོ་བདག་IC འཁྱེར་མཁན་དང་travel document འཁྱེར་མཁན་འདི་གི་གནས་བབ་ཅིག་ལ་ཡང་རག་ལས་ཀྱི་ཡོད་རེད། ལགས་སེ། ཨ་ནི་ད་ད་ལྟ་ང་འདི་ཅིག་ཞུ་འདོད་བྱུང་སོང་། ཁ་སང་གྲོས་ཚོགས་ཀྱི་ཚོགས་དུས་ཉི་མ་བཞི་པའི་སྐབས་ལ་ཡིན་པ་ན་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་སྐུའི་གོ་སྟོན་དང་འབྲེལ་བྱས་འདུག་བཞིན་གླེང་སློང་མང་པོ་ཞིག་གནང་སོང་། ད་ག་ནང་བཞིན་གྱི་ཡང་གྲོས་ཚོགས་འཐུས་མི་རྣམ་པ་ནས་འདིའི་ཐོག་ལ་ཡང་དྲི་བ་དང་ལན་འདེབས་དེ་འདྲ་མང་པོ་ཅིག་བསྐྱོན་གནང་སོང་ར། འདིའི་ཐོག་ལ་ང་ཚོ་ལ་ཡང་ཨ་ནི་བཀའ་མོལ་ཐུང་ཐུང་གསུང་གནང་ན། གོ་སྟོན་གྲ་སྒྲིག་ཅིག་གང་ལ། ད་འདིར་གོ་སྟོན་འདི་ད་ལྟའི་གནས་སྟངས་ལ་ཡང་གཞུང་འབྲེལ་གྱི་ཐོག་ནས་ད་ཅིག་གོ་སྒྲིག་གནང་གི་ཡོད་པ་ཅིག་བཤད་དགོས་རེད་བ། ལགས། བཀའ་ཤག་གི་ནས་རེད། ད་བོད་མིའི་སྒྲིག་འཛུགས་ངོས་ནས་ཟེར་དེ་རེད། ད་བོད་མིའི་སྒྲིག་འཛུགས་ལབ་དུས་རེད། ད་ཁོ་ཕྱོགས་ཡོངས་ནས་ཚུད་དགོས་རེད་བ། ལགས། དེ་འདི་ཚང་མ་ད་འདིའི་སྐབས་ལ་ག་འདྲས་བྱེད་ཀྱི་ཡིན་པས་ཅིག་གྲ་རྒྱས་པོ་ཟེར་ནས་རེད། རྒྱ་ཆེ་གཞི་རྒྱ་ཆེན་པོ་ཟེར་རེད། དེ་འདྲས་ཅིག་བྱས་ལ་ཡ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་ལམ་ག་ཚོད་རེད། དགོངས་ཚུལ་ཅིག་བྱས་ཨ་ནི་བཀའ་ཤག་གིས་མར་ཕེབས་དེ། ད་བཀའ་ཤག་གིས་འདི་ད་ལྟ་གྲ་སྒྲིག་འགྲོ་དང་འགྲོ་བཞིན་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ལགས། ཨ་ནི་འདིའི་བར་དུ་དེ་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོའི་དགོངས་ཚུལ་འདི་གི་ཐོག་ནས་ད་ག་རེ་གསུང་དགོས་ལབ་པ་ཡིན་ན། ཨ་ནི་ཅིག་གི་དཔེར་ན་ཁ་ཤས་ཀྱིས་དེ་འདྲ་གསུང་མཁན་བྱུང་སོང་བ། ད་ད་ལྟའི་གོ་སྟོན་འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཟེར། སྐྱབས་མགོན་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དང་དེ་ཡིན་དུས་ཙམ་པ་ལ་ཡ། ཨ་ནི་སྐུ་མགྲོན་གྱི་ཚུལ་དུ་ཨ་ནི་སྐུ་མི་སྣ་གྲགས་ཁ་གྲགས་ཁ་ད་རྦད་དེ་ཡིན་དང་མིན་ཟེར་མཁན་དེ་འདྲ་རྐྱང་རྐྱང་ཞིག་ཕེབས་ཐུབ་ན་ཡག་པོ་འདུག་འདིའི་ནང་ནས་སྲིད་བློན་མོ་དི་ལ་ཨ་ནི་མགྲོན་ཤོག་བཏང་ཐུབ་པ་བྱེད་རོགས་ཞེས་ཟེར་ཡོད་རེད་བ། ཨ་ནི་རྒྱལ་ཁབ་གཞན་དག་གི་འགོ་ཁྲིད་དེ་ཚོ་མ་ཕེབས་ཐུབ་ཀྱི་མེད་ན་མ་ལྟོས་པའི་གི་ཨ་ནི་མགྲོན་ཤོག་བཏང་ཡ་དང་། དེ་མིན་གྱི་བོད་དོན་ལ་རྒྱབ་སྐྱོར་བྱས་ཏེ་ངའི་ལུང་པ་ཁ་ཤས་ཀྱི་སྲིད་འཛིན་ཟུར་པ་དང་སྲིད་བློན་ཟུར་པ་དེ་འདྲ་ཡོད་རེད་བ། དེ་ཚོ་གནད་འགག་མགྲོན་འབོད་ཞུ་ཐུབ་ཡས་ཀྱི་གནད་འགག་ཅིག་འདུག་ཨ་ནི་ས་གནས་སོ་ད་ཅི་ས་གནས་སོ་སོ་ཁྱད་པར་འདུག་རེད། ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་དགོས་འདུན་འདི་འཛམ་བུ་གླིང་བོད་པ་ཡོད་ས་ཚང་མ་ལ་ཁྱབ་དགོས་དུས་ཙམ་པ། དཔེར་ན་ཨོ་སི་ཀྲི་ལི་ཡ་རེད། བྱང་ཨ་རི་རེད། འགྲོ་བ་ཚང་མ་ལ་ཁྱབ་ན་དོན་གཅོད་ལས་ཁུངས་ཁྱབ་ཁོངས་ནས་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་འདི་སོ་སོ་དོན་གཅོད་ལས་ཁུངས་ཁྱབ་ཁོངས་ཡོད་བསྡད་པའི་གི་ཨ་ནི་དོན་གཅོད་ལས་ཁུངས་ཀྱི་ངོས་ནས་ཨ་ནི་དེའི་ས་གནས་ལ་ཡོད་བསྡད་པའི་གི་ཆབ་སྲིད་ཀྱི་མི་སྣ་རེད། དེ་མིན་གྱི་ད་ཅིག་གི་མི་སྣ་གྲགས་ཅན་བོད་དོན་ལ་དབྱིངས་ཡོད་མཁན་དོ་སྣང་ཡོད་མཁན་དེ་གི་ག་ཚོད་སྐད་བཏང་ཐུབ་པའི་དེ་ཚོ་ཆ་ཚང་ཅིག་ཕྱོགས་ཡོངས་ནས་ཨ་ནི་གཞི་རྒྱ་ཆེན་པོ་ག་ཚོད་སྤེལ་ཐུབ་ཐུབ་སྤེལ་རོགས་ཞེས་ཟེར་གཙོ་བོ་འདི་ཆགས་བསྡད་པ། ད་དེ་ཡིན་དུས་ཙམ་པ་འདིའི་གནད་དོན་དང་འབྲེལ་བའི་ཐོག་ནས་དངུལ་རྩིས་འདི་ཚོ་མང་ཆེ་རང་འཇགས་འགྲོ་གི་ཡོད་རེད། ལགས། ལགས། ཨ་ནི་ད་ད་ལྟ་སྐུའི་གོ་སྟོན་དང་འབྲེལ་བྱས་ཡང་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྤྱི་འཐུས་ལྷན་ཚོགས་ངོས་ནས་ཡང་ཅིག་མ་དངུལ་ཕོན་ཆེན་པོ་ཅིག་འདུག་ཟེར་ཡ་ཕུལ་ཡ་གི་བཀའ་མོལ་ཅིག་ཡང་ཁ་སང་གླེང་སོང་བ། འདི་དང་འབྲེལ་བྱས་ང་ཚོ་ལ་ཐུང་ཐུང་གསུང་ཐུབ་ཀྱི་ཡོད་ན། འདི་སྒང་ལ་ད་ལྟ་ཐག་ཆོད་པོ་ག་ཚོད་བྱུང་ཡོད་མེད་ངས་ཤེས་ཀྱི་མི་འདུག་ལགས། དེ་ཡིན་དུས་ཙམ་པ་ལ་ཡ། འདི་གཙོ་བོ་འདི་ད་གཙོ་བོ་འདི་ད་འདི་བཀའ་ཤག་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་བཀའ་ཤག་གིས་གོ་སྒྲིག་གནང་ནས་འགྲོ་ཡས་ཀྱི་གནས་སྟངས་ཅིག་རེད། ད་ཡིན་ནའི་ལས་འདི་སྒང་ལ་ཨ་ནི་ཡང་ཅིག་གི་བཀའ་སྤྱི་གཉིས་ཀྱི་གོ་དོན་འདྲ་བོ་བརྗོད་ན་ཡང་ཁོ་གང་མཉམ་དུ་བཤད་ཡོད་རེད་བ། ལགས་ལགས། ད་ལྟའི་གི་ཚིག་གི་ཐ་སྙད་དང་འགྲོ་སྟངས་འདི་ཤུགས་ཆེ་དེ་ད་ཁོ་བོད་མིའི་སྒྲིག་འཛུགས་ཟེར་བྱས་ཨ་ནི་བཀའ་ཤག་གི་དང་དོན་གཅོད་ལས་ཁུངས་ཁྱབ་ཁོངས་དང་ཐུག་ཟེར་ནས་འགྲོ་བསྡད་པ་རེད། ཡིན་ནའི་ལས་ཏན་ཏན་འདི་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ག་ཚོད་རེད། དངུལ་རྩིས་ནང་ལོགས་ལ་དགོས་འདུན་གྱི་གནས་སྟངས་འདི་ཡོད་པ་ན་ཡང་ཁོ་འདི་དེ་དང་དེ་འདྲའི་གི་ཏན་ཏན་དགོས་འདུན་སྒང་ལ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སེ། ཨ་རི་གི་ད་རོགས་དངུལ་འདི་འཛམ་གླིང་ཁྱོན་ཡོངས་ལ་འདུག་སེ་བཀག་ཡོད་རེད། ཨ་ནི་འདི་དང་ད་འདིའི་ཞོར་ལ་ཡང་ང་ཚོ་ནི་བོད་པའི་གནད་དོན་ཐད་ལ་ཡ་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ར། ད་དེ་ཡིན་དུས་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་གྱིས་ལྷག་པར་དུ་ད་ད་ལྟ་ཨ་རིའི་རོགས་དངུལ་བཀག་པའི་རྐྱེན་གྱིས་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་ལ་འགྱུར་ལྡོག་འགྲོ་ཡ་འདིའི་ཐོག་ལ་བཀའ་མོལ་ག་རེ་གསུངས་ཡོད་ན། ཁ་སང་ ད་རྩ་བའི་ད་ལྟ་ཨ་རི་གི་ཨ་རི་དོན་གཅོད་དང་དེ་ཚོ་ད་ལྟ་སླེབས་ཀྱི་རེད་བ། ཡིན་པ་ཡིན་ན་ལས་སྤྱི་ཡོངས་ཀྱི་བཀའ་མོལ་ཐོག་ནས་ཞུས་པ་ཡིན་ན། སྲིད་སྐྱོང་མཆོག་གིས་དཔལ་ལྡན་བཀའ་བློན་ཁྲི་མཆོག་གིས་གསུང་ཡས་དེ་ག་རེ་ཟེར་ན། ད་ལྟ་ཨ་རི་གཞུང་ད་ཌོ་ནལ་ཊམ་གྱིས་སྣེ་ཁྲིད་པའི་གི་དངུལ་བཀག་སྐྱིལ་བྱེད་རྒྱུ་དེ་གའི་ཆ་ཚང་མང་ཆེ་དེ་ག་རེ་ཟེར་ན་ལས་གཞི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་གསུང་གི་འདུག་བ། ལའོ་ལའོ། དེ་ལ་དེ་བསམ་པ་ལ་ཡ་ལས་གཞི་གི་གནས་སྟངས་ཀྱི་ཐོག་ནས་ད་སྐུམ་སུ་སྐུམ་སུ་བྱེད་དགོས་ཡ་དང་། ལས་གཞི་འདི་མུ་མཐུད་ནས་འགྲོ་དགོས་ཡིན་པ་ཡིན་ན། ད་དངུལ་ཕ་ནས་རོགས་དངུལ་རང་ནས་བཏང་ཡ་མེད་པ་ཡིན་ན། ཨ་ནི་མ་དངུལ་ནས་བཏང་དགོས་ཡ་དང་། གཞན་དག་ནས་བཏང་དགོས་ཡ་དང་། གཟུགས་སྐུ་ནས་བཏང་དགོས་ཡ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དོན་དག་དེ་ལ་ག་རེ་ཟེར་ན། ལས་གཞི་དེ་ཚོ་ལ་ད་མ་དངུལ་ནས་བཏང་ཐུབ་ན་ཨ་ནི་ཁོ་ལས་གཞི་རང་རེད་གནས་ཀྱི་རེད། ད་ལྟའི་གནས་སྟངས་ལ་རེད་ད། ཨ་ནི་མ་དངུལ་ནས་བཏང་མ་ཐུབ་ན་ལས་གཞི་དེ་ད་ལྟ་གཅོག་ཆ་ལ་སྐད་ཆ་དེ་སླེབས་ཡོང་དུས་ལས་གཞི་དེ་ལ་དོ་ཕོག་འགྲོ་ཚར་ད། ལས་གཞི་གཅིག་ཡོད་བསྡད་པ་དེ་ད་མེད་པ་བཟོ་དགོས་ཀྱི་རེད་བ། དངུལ་བཏང་ཐུབ་མེད་དུས་ཙམ་པ། དེ་ཙམ་པ་ལས་གཞི་གི་གནས་སྟངས་ཐོག་ནས་སྐད་ཆ་བཤད་པ་ཡིན་ན། 100%་ད་དོ་ཕོག་ཤུགས་ཆེན་པོ་ཅིག་ཕྱིན་བསྡད་པ་དེ་གསལ་པོ་རེད་གཅིག་བྱས། ད་ཁོ་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་དང་ཨ་ནི་གཅིག་གི་རྒྱུན་གྲོན་གྱི་གནས་སྟངས་ཡོད་རེད་བ། ད་དཔེར་ན་ལས་བྱེད་ལ་ཕོགས་སྤྲད་ཡ་དང་དེ་ཚོའི་སྒང་ལ་ད་ལྟ་དོ་ཕོག་གང་ཡང་འགྲོ་གི་མེད་པ་ཅིག་གནས་སྟངས་ཡོད་རེད། ད་ཡིན་ནའི་ལས་གལ་སྲིད་འདི་རྒྱུན་རིང་པོ་ག་གེ་གནས་ཀྱི་རེད་པས་ཟེར་ཡ་ཡོད་རེད་བ། ཨ་རི་གི་བཀག་སྐྱིལ་བྱས་ནས་ད་བཀག་སྐྱིལ་སླར་གསོ་མ་བྱས་པ་བྱས། ཨ་ནི་དངོས་པོ་གཞན་དག་ནས་ཐབས་ཤེས་བྱེད་ཐུབ་ལ་མ་ཐུབ་ལ་གནས་སྟངས་འདྲ་པོ་ཆགས་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་ལས་གཞི་མང་པོ་ཞིག་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། དཔེར་ན་ཟབ་སྦྱོང་སྤྲད་ཡ་འདྲ་པོ་དང་། ཨ་ནི་ཞུ་གཏུག་བྱེད་ཡ་དེ་ཚོ་མང་པོ་ཅིག་འཐབ་རྩོད་དང་འབྲེལ་བ་ཆགས་བསྡད་དེ། ཏན་ཏན་འཐབ་རྩོད་ལ་བར་ཆད་ཏོག་ཙམ་ཅིག་100%་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སེ། ལགས་སེ། ཨ་ནི་ད་ང་ཚོ་དེ་རིང་དུས་ཚོད་དང་རྐྱེན་པས་ཨ་ནི་དེ་ག་མཚམས་བཞག་བྱས། ཨ་ནི་ང་ཚོ་ལ་འདུག་སེ་དངོས་སུ་དུས་ཚོད་བཏང་བྱས། ཨ་ནི་ཁ་པར་བརྒྱུད་ནས་ང་ཚོ་ལ་འབྲེལ་བ་མཐུད་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། བཀའ་དྲིན་མ་རེད། བཀའ་དྲིན་ཆེ། ལགས་སེ། རྣམ་པ་ཚོས་རྡ་ས་ཉིན་དེབ་ཀྱི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ཚོའི་ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། དབྱིན་ཡུལ་གྱི་མངའ་ཁོངས་སྐོ་ཊི་ལན་གྱི་སི་ཊར་ལིང་གཙུག་ལག་སློབ་ཆེན་དུ་གྲངས་ཉུང་མི་རིགས་དང་གདོད་མའི་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་ཀྱི་ཚོགས་འདུ་ཞིག་ཕྱི་ཟླ་3པའི་ཚེས་5ནས་7བར་འཚོགས་པའི་ཐོག་མཁས་པའི་འདུ་ཚོགས་སར་བོད་དང་བཙན་གནོན་འོག་གི་མི་རིགས་ཀྱི་གོ་ལའི་མནའ་འབྲེལ་ཚོགས་པའི་ཚོགས་གཙོ་པ་སངས་ཚེ་རིང་ལགས་ཀྱིས་བོད་ཀྱི་ས་ཆའི་ཐོབ་ཐང་སྐོར་གསུང་མོལ་གནང་སྟེ། ཕྱི་ལོ་1950ནས་བཟུང་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁྲིམས་འགལ་བཙན་བཟུང་བྱས་པའི་གནས་ཚུལ་གསལ་བཤད་གནང་ཡོད་ཅིང་། ཚོགས་འདུ་དེའི་ཐོག་རྒྱལ་སྤྱིའི་ནང་གི་ཁྲིམས་རྩོད་པ་དང་ཆེད་ལས་རང་བཞིན་གྱི་མཁས་པ། ལས་འགུལ་བ། སྤྱི་ཚོགས་འགོ་ཁྲིད། དེ་བཞིན་ཨེ་ཤི་ཡ་དང་ཨ་ཧྥེ་རི་ཁ། ཨ་མི་རི་ཀ། དབྱིན་ཡུལ། ཡོ་རོབ་ནས་ཕེབས་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་བཅས་ཀྱིས་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་གནད་དོན་གླེང་མོལ་གྱི་ལས་རིམ་ནང་ཚོགས་འདུའི་གལ་གནད་དང་བོད་དོན་གླེང་སློང་ཇི་བྱུང་སོགས་ཀྱི་ཐད། བོད་དང་བཙན་གནོན་འོག་གི་མི་རིགས་ཀྱི་གོ་ལའི་མནའ་འབྲེལ་ཚོགས་པའི་ཚོགས་གཙོ་པ་སངས་ཚེ་རིང་ལགས་དང་ལྷན་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ། ད་ལྟ་ཉེ་ཆར་ཕྱི་ཟླ་བོད་དང་ཨ་ནི་རྒྱ་ནག་གི་ད་མངའ་འོག་ལ་ཡ་ད་སྡུག་སྦྱོང་མྱངས་མཁན་གྱི་མི་རིགས་ཚོའི་གི་ཆེད་དུ་འཐབ་རྩོད་གནང་མཁན། ཨ་ནི་ད་ལྟ་ད་དབྱིན་ལན་ནང་ལོགས་ལ་ཡ་ཚོགས་པ་གོ་ལའི་མནའ་འབྲེལ་ཚོགས་པ་ཡོད་རེད། ཨ་ནི་ཚེ་རིང་པ་སངས་ལགས་ད་ལྟ་འགན་འཁུར་བཞེས་པའི་ཐོག་ནས་སྤྱིར་བཏང་ལས་འགུལ་མང་པོ་ཞེ་པོ་ཅིག་གནང་གི་འདུག་སྟེ། ད་ལྟ་ཡང་དམིགས་བསལ་འདས་པའི་ག་ཟེར་དགོས་རེད། ཕྱི་ཚེས་5ནས་7བར་དུ་འདི་ཡ་གི་སྐོ་ཊི་ལན་ནང་ལོགས་ལ་ཡ་ཕེབས་བྱས་ཕ་གིར་ཡང་ཅིག་མི་རིགས་འདི་གས་འདི་གི་བདེ་སྡུག་དང་འབྲེལ་བའི་ཐོག་ལ་ཡ་མཐོ་སློབ་ཁག་ནང་ལ་ཡ་བཀའ་མོལ་གནང་ཡ་དང་། ཨ་ནི་ཅིག་དེ་འདྲའི་ཐོག་ནས་བོད་པའི་གི་ཡང་ཐོབ་ཐང་དང་དེ་འདྲའི་ཐོག་ལ་ཡིན་ནའི་བཀའ་མོལ་འདྲ་གནང་ཤག་ད་དེ་འདི་གས་འདི་ཡང་ཅིག་ངོ་བོ་མ་འདྲ་བ་ཅིག་དང་རྣམ་འགྱུར་གསར་པ་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་དུས། དེ་རིང་ང་ཚོ་ལས་རིམ་འདིའི་ཐོག་ཕེབས་བྱས་འདི་དང་འབྲེལ་ནས་ཚོགས་འདུ་འདིའི་ནང་ལོགས་ལ་ཡ་ཅིག་གྲངས་ཉུང་མི་རིགས་ཚོའི་གི་གནས་བབ་ཐོག་ལ་བཀའ་མོལ་ག་རེ་ཡོང་གི་ཡོད་མེད། སྤྱི་ཡོངས་ཀྱི་བཀའ་མོལ་ག་རེ་ཡོང་གི་ཡོད་མེད། ཚེ་རིང་པ་སངས་ལགས་ཕ་གིར་བཀའ་མོལ་གནང་པའི་སྐབས་ལ་ཡ་གནས་སྟངས་ག་རེ་ག་རེ་བྱུང་ཡོད་མེད། དེ་གའི་སྐོར་ལ་ཡ་བཀའ་མོལ་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོའི་ལས་རིམ་འདི་ཐོག་ཕེབས་པ་སླར་ཡང་ཕེབས་པ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཚེ་རིང་པ་སངས་ལགས་ད་རེས་དང་པོ་དེ་སྐོ་ཊི་ལན་ཕེབས་ཡ་གི་ཚོགས་འདུ་འདི། ཚོགས་འདུ་འདིའི་ནང་ལོགས་ལ་ད་རེས་ཅིག་བོད་དོན་ཐོག་ལ་བཀའ་མོལ་གནང་ཡ་དང་དེ་འདྲ་མང་པོ་ཅིག་བྱུང་གནང་ཤག་འདི་དང་པོ་ཚོགས་འདུ་འདི་གི་ངོ་བོ་དང་ངོ་སྤྲོད་སོགས་མདོར་བསྡུས་ཤིག་གནང་དང་ག་འདྲ་རེད་ལགས་ཚོགས་འདུ་འདི། ལགས་སོ། ད་ག་གང་ཅི་ནས་ག་སོང་རེད། ད་བོད་ བོད་ཀྱི་གནས་ཚུལ་དེ་ག་སོ་རེད། དེ་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ཅིག་ག་སོ་སྔོན་མ་ཡིན་ན་ཤུགས་ཆེན་པོ་རུ་ཅིག་ཁྱབ་བསྡད་ཡོད་རེད། བར་སྐབས་ཅིག་ལ་ཏོག་ཙམ་ཅིག་འཇམ་ཐིང་ཐིང་བཟོ་འདྲ་ཅིག་ཆགས་དུས་ཙམ་ལ་ད་སོ་སོའི་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་བརྒྱུད་ལམ་གསར་བ་ཟེར་ན་འདྲ་འདུག་སྡིངས་ཆ་གསར་བ་ལ་སྙོབ་ཐབས་བྱེད་ཀྱི་འབད་བརྩོན་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་འདི་བྱེད་སྟངས་འདི་སོ་སོ་གི་རྩོམ་ཡིག་འདྲ་བོ་ཞིག་བྲིས་དེ་འདྲ་བྱེད་ཀྱི་ཡོད། ཨ་ནི་བར་སྐབས་ཅིག་ནས་ཨ་རི་ནས་ལོ་ཡར་ཟེར་བ་ར་ཁྲིམས་པ་American Bar Association་གི་ལོ་ཡར། ཨ་ནི་ཁོ་ན་ཡང་སྤྱིར་བཏང་ནས་གྲངས་ཉུང་མི་རིགས་ཟེར་ན་འདྲ་འདུག་གདོད་མའི་མི་རིགས་ཟེར་ན་འདྲ་འདུག Indigenous People་ལབ་རེད་བ། ཁོང་ཚོའི་གི་དོན་དུ་ལ་ཕྱག་ལས་གནང་བསྡད་མཁན་ཁྲིམས་པ་དེ་གིས་ང་ལ་འདུག་ཡིག་འབྲེལ་བྱས་སོང་། དེ་ནས་འབྲེལ་བ་ཉར་བྱས་ལན་ཀྲན་ལ་ཕེབས་པའི་སྐབས་སུ་ཐེངས་མ་ཁ་ཤས་ཐུག་འཕྲད་བྱས། ཨ་ནི་ཡང་སེ་ཡང་སེ་ཁ་པར་བརྒྱུད་ནས་འབྲེལ་བ་ཅིག་ཡོང་བསྡད། ཨ་ནི་ད་དེ་འབྲེལ་བ་ཉར་བསྡད་པའི་རྒྱུ་མཚན་ལ་བལྟས་བྱས་ད་ལྟ་སི་ཀོ་ཊི་ལན་འདི་ངས་ག་སོ་རེ་ཞུ་མ་བརྒྱབ་གོང་ལ་ཨ་རི་ནང་ལ་ཡང་ང་ཚོའི་གི་ད་ལྟ་American Bar Association་ད་རྒྱལ་རབས་ལོ་རྒྱུས་ནང་ལ་ལོ་150་ཅིག་འགྲོ་གི་འདུག་དེའི་ནང་ལ་ཐེངས་མ་དང་པོ་བོད་ཀྱི་ཐོག་ལ་བརྗོད་བྱ་བླངས་ཐུབ་པ་བྱུང་ཡོད་རེད། ད་དེ་ང་ཚོས་འབྲེལ་བ་ཉར་བའི་ཐོག་ནས་ད་མ་འོངས་པ་ལ་American Bar Association་དམིགས་བསལ་གྱི་International Criminal Law Section་སྡེ་ཚན་ནས་ཨ་ནི་ང་ཚོ་བོད་པའི་ཐོག་ལ་ད་ང་ཚོ་བོད་ནང་ལ་ཡིན་ན་genocide་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད་བ། ལགས་རེད། མི་རིགས་རྩ་མེད་བཏང་འདུག་མི་རིགས་རྩ་གཏོར་བྱས་ན་མི་རིགས་ཟིན་དང་དེ་ག་ནང་རིག་གཞུང་དང་སྐད་ཡིག་གང་ཅིའི་ཐོག་འོ་དེ་འདྲའི་ཐོག་ལ་ང་ཚོ་མ་འོངས་པ་ལས་ཀ་བྱེད་ཐུབ་ན་ཟེར་བྱས་འདུག་སེ་ལག་པ་འཇུས་ཟེར་ན་འདྲ་འདུག་འབྲེལ་བ་འདུག་སེ་ཉར་བསྡད་ཀྱི་ཡོད། ད་རེས་འདི་སི་ཀོ་ཊི་ལན་ལ་ད་ལྟ་ཚོགས་འདུ་ད་ལྟ་དེ་འདྲ་ཞིག་Stirling University་ལབ་མཁན་དང་ཨ་ནི་Congress of Nations and States་ད་ལྟ་ང་ལ་འབྲེལ་བ་བྱེད་བསྡད་མཁན་ཁྲིམས་པ་དེ་Congress of Nations and States་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་དགོས་རེད་བ། འོ་དེ་གི་ཨ་ནི་ག་སོ་Legal Advisor Secretariat་ནང་ལ་ཕྱག་ལས་གནང་བསྡད་མཁན་ཅིག་རེད། ཨ་ནི་ཁོ་རང་གིས་ང་འདུག་སེ་འབྲེལ་བ་བྱས་དེ་ནས་ཚོགས་འདུ་ཞིག་ཡོད། ཨ་ནི་ཁྱེད་རང་མཉམ་ཞུགས་བྱེད་ཐུབ་ན་ཡག་པོ་འདུག་ཟེར་འདུག་ཨ་ནི་དང་པོ་དེ་བ་ལ་ང་སྐད་ཆ་བཤད་ཡས་ཀྱི་འཆར་གཞི་ཟེར་དེ་ནང་གལ་ཡོད་མ་རེད། གང་ཟེར་ན་ཚོགས་འདུ་དེ་ལ་གཙོ་བོ་དེ་དེ་འདྲས་ཞུས་ཤག་མཁས་དབང་མང་པོ་ཞེ་པོ་ཞིག་དེ་འདྲས་ཞུས་ཤག་དམིགས་བསལ་གྱི་ཁྲིམས་ཀྱི་ཐོག་ནས། ད་སྤྱིར་བཏང་ནི་ལོ་ཡར་རང་རེད་དེ། ཡིན་ནའི་legal scholars་ལ་སློབ་སྦྱོང་སློབ་ཁྲིད་གནང་བསྡད་མཁན་professor་དེ་འདྲ། ཨ་ནི་མཐོ་རིམ་སློབ་གྲྭ་མང་པོ་ཅིག་ནས་འདུག་ཁག་ཅིག་དེ་ཡང་ཁྲིམས་ཀྱི་ག་སོ་རེད། དགེ་རྒན་མེད་པ་ནི་ཡང་ག་སོ་རེད། subject་ཟེར་དགོས་རེད་བ། སློབ་ཚན་གཞན་དག་གི་ཡང་ག་སོ་རེད། དགེ་རྒན་ཆེན་མོ་ཡིན་བསྡད་པ། དཔེ་བྱས་ན་ཨ་རི་ནས་འདུག་ཁེ་ན་ཌ་ནས་འདུག་ཨིན་ཇི་ལུང་པ་བྱས། འདི་ག་ན་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ནས་ཕེབས་ཤག་དེ་ནས་མང་པོ་ཅིག་PhD་འབུམ་རམས་པ་སློབ་སྦྱོང་གནང་བསྡད་མཁན་དེ་འདྲ་འདུག་ཡང་མ་སི་ཊར་ལབ་དགོས་རེད་བ། མ་སི་ཊར་སློབ་སྦྱོང་གནང་བསྡད་མཁན། བྱས་ཙང་ད་ལྟ་འགྲོ་ས་གཙོ་བོ་དེ་དེ་འདྲ་ར་ཅིག་རེད་ཤག་ག་སོ་རེད་intellectual community་ཟེར་ཞིག་ལ། ལགས་རེད། ད་འདི་མཁས་པའི་གི་ཚོགས་ཆུང་ཟེར་བ། མཁས་པའི་སྤྱི་ཚོགས་ཟེར་ཞིག་དེ་ག་རང་དེ་ག་རང་། འདི་ནང་ལ་ཡང་ཁོ་རང་ཚོ་ལ་ཅིག་ནམ་རྒྱུན་མ་རག་ཡ་ཅིག་དེ་ག་རེ་འདུག་ཟེར་ན། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལ་ལས་ཀ་བྱེད་བསྡད་མཁན་activist་ལབ་ནའི་འདྲ་འདུག་འཐབ་རྩོད་པ་ཟེར་ནའི་འདྲ་འདུག་ཡང་community leaders་ལབ་རེད་བ། དེ་འདྲས་བྱས་བྱས་གང་ལྟར་དེ་དུས་སྐབས་སུ་ལ་གནས་འཛོམས་པོ་ར་བྱས་བྱས། བྱས་ཙང་ང་ཚོ་ད་ང་བོད་པ་ཅིག་ཡིན་པའི་ཆ་ནས་འདུག་གོ་སྐབས་རག་པ་དེ་ལ་ང་གཙོ་བོ་དེ་ད་སློབ་སྦྱོང་བྱེད་ག་འགྲོ་བའི་སྐད་ཆ་ར་ཅིག་རེད། ཨ་ནི་བཞུགས་བསྡད་པ་ལ་ཡང་ཁོ་རང་ཚོ་སྐད་བཏང་ས་གཅིག་དེ་ཕལ་ཆེར་བི་ཟ་གི་རག་ཡ་ལྕགས་ཟིན་པོ་བྱེད་ས་རེད། ཁྱོད་མཉམ་ཞུགས་བྱེད་ཐུབ་ན་ཡག་པོ་འདུག་དམིགས་བསལ་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་ལབ་ཀྱི་འདུག་ཨ་ནི་ངས་ཀྱི་བགྲོ་གླེང་རོ་མ་སོང་ན་བགྲོ་གླེང་ཟེར་བ་ལ་topic་ཟེར་དགོས་རེད་བ། དེ་land rights in Tibet་ཐོག་ལ་བཤད་ན་འོ་དེ་འདྲ་ར་ཞིག་སླེབས་སོང་ལབ་ཀྱི་འདུག་བྱས་ཙང་གང་ལྟར་ཚོགས་འདུ་ཉི་མ་གཉིས་དང་ཕྱེད་ཀ་རེད། ཡག་པོ་ཞེ་དྲག་བྱུང་སོང་། མི་ཕལ་ཆེར་ཁྱོན་བསྡོམས་70་ཡོད་མེད་འདྲ་བོ་ཞིག་སླེབས་ཤག་ད་རེས་གོ་སྐབས་དེ་ཟིན་བྱས་སྤྱིར་བཏང་ནས་སློབ་སྦྱོང་བྱེད་ག་ཕྱིན་པ་རེད། དེ་ནི་གཉིས་དེ་ལ་ག་སོ་རེད། མི་ལ་འབྲེལ་བ་ཉར་རེས་དང་གཅིག་ཨ་ནི་གསུམ་དེ་ལ་ད་ག་སོ་རེད། བོད་ཀྱི་ཐོག་ལ་བཀའ་མོལ་ག་ཟེར་དགོས་འདུག་གླེང་མོལ་གང་ཐུབ་ཐུབ་འདྲ་བོ་ཅིག་འོ་དེ་འདྲ་བྱས་བྱས་གང་ལྟར་ཡག་པོ་རེ་ཞིག་བྱུང་འདུག་བསམ་སོང་ངའི་བསམ་པར། ལགས་སོ་ལགས་སོ། ད་ལྟ་ཚེ་རིང་པ་སངས་ལགས་འདི་མཁས་པའི་སྤྱི་ཚོགས་ད་གྲངས་ཉུང་མི་རིགས་ཀྱི་ཐོག་ལ་ཡང་མགོ་ཚོས་མཁན་དེ་འདྲ་ད་ཤེས་རྟོགས་ཡོད་པ་ཙམ་མ་ཡིན་པ། སློབ་ཁྲིད་གནང་མཁན་གྱི་མཁས་པའི་སྤྱི་ཚོགས། སྤྱི་ཚོགས་ནང་ལོགས་ལ་ཕར་ཤུགས་རྐྱེན་ཡོད་པའི་མི་སྣ་རྐྱང་རྐྱང་ཅིག་ལ་ཡ་ད་འདི་འདྲའི་ཅིག་གི་ཚོགས་འདུ་ཅིག་ནང་ལོགས་ཕེབས་ཡོད་རེད་བ། བྱེད་དུས་ཙམ་པ་ད་རེས་ཕ་གིར་དཔེར་ན་ཁྱེད་རང་གིས་བོད་ཀྱི་ས་བབ་ཀྱི་ཐོབ་ཐང་ཟེར་འདི་འདྲའི་སྒང་ལ་ཡ་བཀའ་མོལ་གནང་ཡོང་དུས་ཙམ་པ། ཁོང་ཚོས་འདི་ལ་ཡ་ཅིག་ཡ་ལན་འདྲ་པོ་རེད། དྲི་བ་རེད། དོགས་འདྲི་རེད། ཅིག་ག་ཟེར་དགོས་རེད། རྣམ་འགྱུར་འདྲ་པོ་རེད། འདི་འདྲས་ཕ་གིར་གལ་སྲིད་ད་ང་ཚོ་འདི་ཚོགས་འདུ་ནང་བཅར་མཁན་བྱུང་ཡོད་མ་རེད། བཅར་ཐུབ་ཀྱི་ཡོད་མ་རེད། བྱེད་དུས་ཙམ་པ་ཕ་གིར་ཚོགས་འདུ་གནང་པའི་སྐབས་དེ་ལ་བཀའ་མོལ་དེ་གནང་དུས་ཙམ་པ་ཅིག་ཚོགས་འདུའི་གི་རྣམ་པ་འདྲ་དེ་འགྲེལ་བཤད་ཞིག་སྐྱོན་དང་། ཁོང་ཚོ་དུ་བ་ནས་ག་རེ་ག་རེ་གསུང་གི་འདུག་ག་འདྲ་ག་འདྲ་བྱུང་བ་རེད། ཁྱེད་རང་འགྲེལ་བཤད་ག་རེ་སྐྱོན་པ་རེད། གི་སྐད་ཆ་བཤད་དེ་མ་བཤད་གོང་ལ་གནད་འགག་བཤད་དེ་ག་རེ་འདུག་ཟེར་ན། ཁྱེད་རང་ཚོ་གི་འདུག་བཀའ་མོལ་གནང་བ་དཔེ་ཆ་ན་keynote speech་ལབ་ཀྱི་རེད་བ། ད་ཚོགས་འདུའི་འགོ་ཚུགས་དུས་ཙམ་ལ་བཀའ་མོལ་གནང་མཁན་ཚོ་སུ་རེད་ཟེར་ན། ལ་Minority Rights Group International ཚོགས་པ་ད་གྲངས་ཉུང་མི་རིགས་ཀྱི་ཚོགས་པ་དབྱིན་ཇི་ལུང་པ་ལ་དེབ་སྐྱེལ་བྱེད་མཁན་འདི་ནང་གི་འགན་འཛིན་ད་མགྱོགས་པོ་ཕེབས་འགྲོ་གི་འདུག་མ་གཏོགས་འགན་འཛིན་དང་ཚོགས་གཙོ་གཅིག་ལྕོགས་ཀྱི་ཁོ་རང་ཡིན་རྒྱུ་རྒྱ་གར་མི་རིགས་རེད་ཤག་ཨ་ནི་ག་སུ་རེད། ཞེ་པོ་ཅིག་ཉམས་མྱོང་ཡོད་དེ་ག་ཨ་ནི་ཁོ་རང་གི་ལོ་རྒྱུས་ཟེར་ན་འདྲ་འདུག་སྒྲུང་བཀའ་མོལ་གནང་སྟངས་བལྟས་པ་ཡིན་ན་Minority Rights Group ཟེར་མཁན་དེ་དང་པོ་ང་ལ་སྔོན་མ་Amnesty International བཙུགས་མཁན་མི་གྲས་དེ་ཚོ་རེད། དེ་འདྲ་རེད་ཅེས་བཤད། ད་འདི་ཐོག་ལ་ངས་བཤད་ཀྱི་ཡོད་མ་རེད་ངོ་མ། ད་ལྟ་ཁོ་རང་དེ་འདྲས་བཤད་ཀྱི་འདུག་ཨ་ནི་བཀའ་མོལ་ནང་ལོགས་ལ་བོད་ཟེར་ནས་ཁོ་རང་བླུགས་སོང་། དེ་བླུགས་དུས་ཙམ་ལ་ད་རང་བཞིན་གྱིས་ད་དེ་དུས་སྐབས་སུ་མཁས་དབང་མང་པོ་ཞེ་དྲག་ཡོད་རེད། སོ་སོས་དྲི་བ་བཏང་ཡ་འདི་ལ། ཨ་ནི་ཁྱེད་རང་བོད་སྐད་ཆ་བླངས་དུས་ཙམ་ལ་ཡ། ཨ་ནི་ང་ཅི་ལྟར་ནས་ད་རེས་ཆབ་སྲིད་ཐོག་ལ་ང་སྐད་ཆ་བཤད་ཀྱི་མེད། ཡིན་ན་ཡང་ག་སུ་རེད་དེ་རྒྱ་ནག་སྲིད་གཞུང་འདི་བོད་ཀྱི་དེ་འདྲ་དེ་འདྲ་བྱས་བཙན་འཛུལ་བྱས་པ་ས་ལ་རྒྱལ་རབས་ལོ་རྒྱུས་བཤད་ཡ་བྱོས་ར་ཚང་མ་བཤད། ཨ་ནི་མ་འོངས་དཀའ་ངལ་སེལ་ཐབས་ག་རེ་ཡོད་རེད། འོ་དེ་འདྲས་ད་ཁོ་རང་གི་ཉམས་མྱོང་རོ་མ་སོང་ན་ཤེས་དེ་འདྲས་སྐད་ཆ་བླངས་བྱས་དུས་ཨ་ནི་མང་པོ་ཅིག་ལ་ལམ་སང་བོད་ཟེར་འདི་སྐད་ཆ་ཨམ་ཅོག་ལ་གོ་ཡས། དང་ཨ་ནི་འདི་ཐོག་ལ་ཏོག་ཙམ་འགྲེལ་བཤད་རིང་ང་བརྒྱབ། ཨ་ནི་དེའི་གཞུག་ལ་ང་ཚོ་བར་གསེང་དང་དེ་འདྲའི་སྐབས་སུ་ལ་ཨ་ནི་ཡང་ག་སུ་རེད་སྐད་ཆ་ཡར་མར་ལྷུག་པོ་ཞིག་ཡོང་གི་འདུག་བ། དེ་འདྲ་རེ་ཅིག་ཆགས་བསྡད་ཤག་གཙོ་བོ་འདྲ་བོ་ཅིག་ད་ང་རའི་སྐད་ཆ་བཤད་དེ་ཉི་མ་གསུམ་པ་དེ་ལ་རེད། ཉི་མ་གསུམ་པ་སྐབས་སུ་ལ་མཁས་དབང་དང་བཀའ་མོལ་གནང་མཁན་དེ་ཚོ་ཕེབས་ཚར་བ་རེད། ག་ཟེར་ན་ཉི་མ་གསུམ་པ་དེ་ལ་ང་ཚོའི་སྐད་ཆ་བཤད་ས་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། སློབ་ཕྲུག་ཚོ་ཆགས་བསྡད་ཡོད། མ་སི་ཊར་དང་PhD བྱེད་མཁན། ཨ་ནི་དེ་ནང་ལ་ཡང་དགེ་རྒན་ཆེན་མོ་དེ་འདྲ་ཡོད་རེད། བྱེད་དུས་སྐབས་སུ་ང་ཚོས་བཤད་པའི་སྐབས་ངས་བཤད་པའི་སྐབས་སུ་ཏོག་ཙམ་ཉུང་ང་འགྲོ་གི་རེད། ཡིན་ནའི་ངས་སྐད་ཆ་བཤད་པའི་དོན་དག་ཐོག་ཐོག་དེ། བོད་ནང་གི་ས་གཞི་ཐོབ་ཐང་སྐོར་ལ་སྐད་ཆ་བཤད་དུས་ཙམ་ལ་ལབ་དུས་ཙམ་ལ། བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་རེད་ཟེར་འདི་སྐད་ཆ་མ་བཤད་ན་འགྲིག་གི་ཡོད་མ་རེད། བྱས་ཙང་འདིའི་རྒྱལ་རབས་ལོ་རྒྱུས་ཆ་ཚང་ཞིག་མར་དྲངས་བྱས་1950 49ནས་ཟེར་ན་འགྲིག་འདུག 49ནས་བྱས་ནི་50ནས་བྱས་མར་ལོ་རྒྱུས་ཆ་ཚང་དྲངས། ཆིངས་ཡིག་དོན་ཚན་12བཞག་རྒྱུ་དང་ཨ་ནི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་དགོས་ཡ་དང་རྒྱ་ནག་དམར་པོའི་སྲིད་གཞུང་གིས་ག་ཟེར་བོད་ནང་ལོགས་ལ་ཁས་ལེན་དང་དེ་འདྲའི་ག་རེ་ཡོད་པ་ཡིན། མཐའ་མ་དེ་ལ་ཚང་མ་ཁས་ལེན་ག་རེ་བྱེད་རྒྱུ་ཡིན་པ་ཚང་མ་རྡོག་རོལ་བཏང་རྗེས་ནི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་ཐོག་ནས་འབྲེལ་ལམ་དང་དེ་ག་ནང་བཞིན་ཨ་ནི་Genuine Autonomy for the Tibetan People དེའི་ཡིག་ཆ་ཡར་ཕུལ་རྒྱུ། ཨ་ནི་ད་ལྟའི་ཆ་ལ་རྡ་རམ་ས་ལ་དང་པེ་ཅིང་གི་བར་ལ་འབྲེལ་བ་གང་ཡང་མེད་རྒྱུ། བྱས་ཙང་དེ་འདྲའི་གི་གནས་སྟངས་ཆ་ཚང་འགྲེལ་བཤད་བརྒྱབ། ཨ་ནི་དེ་ནས་མར་བབས་བྱས་དེ་ནས་ས་གཞི་གི་ཐོབ་ཐང་རྩོད་གཞི་བྱས་པ་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་ག་ཟེར་People's Republic of China ལབ་ར་གི་བཅའ་ཁྲིམས་ནང་རྩ་ཁྲིམས་ནང་ལོགས་ལ་ལན་ག་ཟེར་རེད་ས་གཞི་གི་ཐོབ་ཐང་ཡོད་པ་བཤད་ཀྱི་ཡོད་རེད། ཡིན་ནའི་ལག་བསྟར་བྱེད་པའི་སྐབས་སུ་ལ་ཁོ་རང་དེ་ཐ་དད་རེད། འོ་དེ་འདྲ་བྱས་བྱས་གང་ལྟར་ལོ་རྒྱུས་ལ་མ་སོང་དྲང་སྟངས་ལ་འོ་དེ་འདྲ་རེ་ཞིག་དྲངས་པ་ཡིན། ལགས་སོ་ལགས་སོ། ད་ལྟ་འདི་ད་ལྟ་བོད་ཀྱི་ད་གནས་བབ་ད་ལྟ་འདི་བོད་མིའི་སྒྲིག་འཛུགས་དང་བོད་པ་ཚོས་ཀྱི་འཐབ་རྩོད་བྱེད་བཞིན་པའི་ད་བོད་ད་ལྟ་དཔེར་ན་ཨ་རིའི་ཁྲིམས་ཡིག་ནང་ལ་ཡིན་ན་ད་ག་རང་འཁོད་ཡོད་རེད་པ། ད་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མ་རེད་ཟེར་དེ་ད་49 51གི་རྗེས་ལ་ཡ་ད་རྒྱ་ནག་འོག་ལ་ཤོར་བ་རེད་པ། བྱེད་དུས་ཙམ་པ་འདི་འདྲས་ཀྱི་འགྲེལ་བཤད་སྒང་ལ་ཡ་དྲི་བ་དྲིས་ལན་རེད། དོགས་འདྲི་རེད། འདི་འདྲས་བཀའ་མོལ་འདྲ་པོ་ག་རེ་བྱུང་སོང་། ཁོང་ཚོ་ད་ལྟ་སྤྱིར་བཏང་སི་ཀོ་ཊི་ལེན་གྱི་གཡས་གཡོན་ལ་ཡ་བོད་པའི་དཔེར་ན་ད་ལྟ་འདི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་དུ་བ་ནས་ཕེབས་ཡོང་མཁན་སློབ་ཕྲུག་ཚོས་ཀྱི་དོགས་པ་འདྲ་པོ་དང་ཁོ་རང་ཚོ་སེམས་ནང་ལ་ཡ་ཅིག་གོ་རྟོགས་མེད་པ་འདྲ་པོ་གནས་བབ་འདྲ་པོ་ག་རེ་ག་རེ་གཟིགས་ཡོད་ན་ལགས། དེ་ད་ཁོ་ཚོ་གོ་རྟོགས་ཡོད་པའི་བཟོ་འདྲ་ཅིག་རེད། གང་ཡིན་ཟེར་ན་ཚང་མ་འཐབ་རྩོད་པ་དང་སློབ་སྦྱོང་ཚད་མཐོ་པོ་ཡིན་མཁན་རྐྱང་རྐྱང་རེད་བ། ད་གཙོ་བོ་དེ་ག་རེ་འདུག་ཟེར་ན། དམངས་ཀྱི་དཀྱིལ་ལ་གསུང་བྱོས་དང་མ་བྱོས་ཟེར་མཁན་དེ་གཅིག་དེ་རེད་ཆགས་ཀྱི་འདུག་བསམ་ངའི་བསམ་པ་ལ། མང་པོ་ཅིག་གིས་དེང་སང་དམིགས་བསལ་གྱི་མཁས་དབང་གི་སྤྱི་ཚོགས་ནང་ལོགས་ལ་self censorship ཡོང་གི་འདུག་བ། ཕར་ཕྱོགས་ལ་ཕོག་ཐུག་ཤོར་གི་རེད། ཁ་སང་མཐོ་རིམ་སློབ་གྲྭ་མང་པོ་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་རིགས་སློབ་ཕྲུག་མང་པོ་ཡོད་རེད་བ། ལགས་རེད། རེད། ཨ་ནི་ཡང་སྐབས་རེ་ཡང་རྒྱ་ནག་དང་དེ་གི་མཐོ་རིམ་སློབ་གྲྭ་གཉིས་ལ་ཕར་ཚུར་ད་exchange program ལ་ཕར་ཚུར་འབྲེལ་བ་གི་དེ་འདྲའི་ད་ག་ཚོད་ཅིག་ཡོད་དུས་ཙམ་ལ་ཡང་དེ་འདྲ་ལ་ཕོག་ཐུག་ཤོར་ཡོང་བསམ་ནས་དེ་འདྲའི་གི་གནས་ཚུལ་ཅིག་སླེབས་ཡོང་གི་འདུག་སོང་ཙང་ང་ཚོས་ད་དེ་འདྲའི་ལ་རྙོག་དྲ་བྱེད་པའི་སྐབས་སུ་ལ་སྐད་ཆ་ཟེར་མཁན་བདེན་པ་དང་བདེན་པ་དངོས་ཡོད་དང་མ་ཤེས་ན་འགྲིག་གི་མ་ཤེས་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ག་ཚོད་ཚ་གྲང་ལ་མ་སོང་ན་ལྟ་གི་ལྟ་གི་བྱས་སྐད་ཆ་བཤད་དུས་ཙམ་ལ་ངའི་བསམ་པ་ལ་དགོས་པ་ཤོར། ཨ་ནི་ཡང་གཅིག་དེ་ག་རེ་ཟེར་ན་ད་ལན་ཁོང་ཚོས་ཀྱི་ད་ཆབ་སྲིད་མ་ཡིན་པའི་གི་ག་ཚོད་རེད། ད་ཆབ་སྲིད་ཟུར་ལ་ཆགས་ད་ཡོང་གི་ཡོད་དེ་ཡིན་ན་གཙོ་བོ་དེ་ཁོར་ཡུག་དང་ཨ་ནི་ས་གཞིའི་ཐོབ་ཐང་ལྟ་བུ་དང་ཨ་ནི་གྲངས་ཉུང་མི་རིགས་ལ་ཨ་ནི་རྒྱལ་ཁབ་ནང་ལོགས་ལ་རྩོད་ལེན་བྱེད་སྟངས་དང་དེ་ལྟ་བུ་བཤད་ཡོང་དུས་སྐབས་སུ་ད་ང་ཚོ་འདྲ་བོ་བཤད་པ་ཡིན་ན་བོད་ནང་ལ་ས་གཞི་འདྲ་བོ་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཨ་ནི་ཁོར་ཡུག་འབྲེལ་བའི་ཐོག་ནས། ང་ཚོ་བོད་ནང་ལ་ཀརྨ་བསམ་གྲུབ་ཀྱི་དཔེ་མཚོན་འདྲ་བོ་ཞིག་ངས་དྲངས་པ་ཡིན། མ་གཞི་འདི་ནང་དྲི་བ་ཞིག་སླེབས་སོང་། དྲི་བ་སླེབས་དུས་གང་ལ་ཀརྨ་བསམ་གྲུབ་ད་ལྟ་ཁོར་ཡུག་གི་ཐོག་ལ་ཡ་ཞེ་པོ་ཅིག་འདི་བྱེད་མཁན་རེད། ག་རེ་ཟེར་ཚོགས་པ་བཙུགས་བྱས་གང་ལྟར་རི་དྭགས་ད་འདི་ལ་ག་རེ་ཁྱི་ར་རྒྱབ་མཁན་ཟེར་དགོས་ར། ཁྱི་ར་རྒྱབ་མཁན་གྱི་རི་དྭགས་མ་བསད་ཆེད་དུ་ལ་ཁོར་ཡུག་འདི་འདྲའི་ཚོགས་པ་བཙུགས་བྱས་གང་ལྟར་ ཁྱི་ར་རྒྱག་མཁན་ཚོ་ད་ཕར་ཐག་རིང་ས་ནས་ག་ད་ཡོང་མ་བཅུག་ནས་ག་ད་དོན་དག་རྡོག་རྡོག་བཤད་པ་ཡིན་ན། ལགས་སེ། ས་སྲུང་བྱེད་ག་འགྲོ་དུས་མཐའ་མ་དེ་ལ་ད་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་ནག་དམར་པོའི་གི་ད་འབྲེལ་ཡོད་ཀྱི་འགོ་ཁྲིད་ཚོས་ཁོ་བཙན་བཟུང་བྱས་བྱས་བཙོན་ཁང་ནང་ལ་ལོ་མང་པོ་བྱས་ལྷག་བྱས་གང་ས་མ་ཤེས་ནས་མི་དེ་ང་ག་ཚོད་ཀརྨ་བསམ་གྲུབ་ཟེར་དུས་ཕལ་ཆེར་ལོ་20་ལྷག་ཙམ་གོང་ལ་ང་དེ་ལན་ཀྲན་གྱི་ལན་ཀྲན་དབུས་ལ་ཅིག་ཐུག་མྱོང་ཟེར་ལབ་ཡིན་པ། ཐོབ་རྒྱག་ཧོབ་རྒྱག་དེ་དུས་ཀྱི་ད་གང་ལྟར་དོན་དག་རྡོག་རྡོག་དེ་ང་ཚོས་ཀརྨ་བསམ་གྲུབ་ནང་ཀརྨ་བསམ་གྲུབ་རེད། དེ་ག་ནང་བཞིན་སྐད་ཡིག་གི་ཐོག་ལ་མི་ད་ཏོག་ཙམ་འབུར་དུ་ཐོན་བྱས་རིག་གཞུང་གཅེས་འཛིན་བྱེད་མཁན་དེ་འདྲ་ཐོན་པ་ཡིན་ན་ཨ་ནི་རྒྱ་ནག་གིས་ག་དུས་ན་དང་པོ་བྱས་བྱས་གང་ལྟར་དེ་འདྲ་ཡོང་གི་ཡོད་རེད། དཔེ་བྱས་ན་ཁོ་རང་ཀརྨ་བསམ་གྲུབ་འདྲ་བོ་ཞིག་དེ་འདྲ་ཞིག་རེད། བྱས་བྱས་ཨ་ནི་དཔེ་མཚོན་བྱས་ན་ད་གཙོད་འདྲ་བོ་ཅིག Tibetan antelope ཟེར་གི་རེད་བ། ལགས་རེད། ད་རྒྱ་ནག་དམར་པོའི་སྲིད་གཞུང་གི་ཁ་སོ་ཁྲིམས་ནང་ལ་བར་ཁ་ཅིག་ལ་ད་དེ་གྲངས་ཀ་དེ་གཙོད་ཀྱི་གྲངས་ཀ་དེ་ཉུང་དུ་འགྲོ་གི་འདུག་ཟེར་ཏེ་ཁོ་ཚོ་ཁྲིམས་བཟོས་རྗེས་གང་ལ་ད་དེ་བསད་པ་ཡིན་ན་ཨ་ནི་ཉེས་རྡུང་ཉེས་པ་ཆེན་པོ་ཞེ་དྲག་ཡོད། བསད་ཆོག་གི་མ་རེད་ཟེར་ནས་ཁྲིམས་བཟོས་རྗེས། ཨ་ནི་བོད་པ་འབྲོག་པ་དེ་ཚོ་ཚང་མ་ཞིང་ཁ་ནས་ག་ཚོད་དེ་ད་རྩྭ་ཐང་ནས་ལབ་དགོས་ར། རྩྭ་ཐང་ནས་མར་ཕུད། ཨ་ནི་nomad resettlement ལབ་དགོས་ར། ཁང་པ་བརྒྱབ་བྱས་སུ་ཚུར་བཞག་ཡོང་གི་ཡོད་རེད་བ། ཨ་ནི་རྩྭ་ཐང་ཁོ་རང་བསམ་པར་ད་རྩྭ་ཐང་འདུག་ཟེར་བ་ཡིན་ན་དེ་སེམས་ཅན་ད་ག་ཚོད་རེད། རི་དྭགས་ལྟ་བུ་དེ་ཚོ་གང་ག་རེ་མ་སོང་བར་གི་རེད་བསམ་དུས་སྐབས་སུ་ལ་དེ་ཏག་ཏག་རེད་མི་འདུག་བ། ད་རྒྱ་ནག་ཚན་རིག་པ་ཚོ་གི་བཤད་སྟངས་བྱས་པ་ཡིན་ན། འདིའི་སྲིད་ཇུས་དེ་ཏག་ཏག་བསྡད་མི་འདུག་ཟེར་ནས་གླེང་མོལ་ཞེ་དྲག་བྱུང་འདུག་མཐའ་མ་དེ་ལ་ཡང་བོད་པའི་འབྲོག་པ་དེ་ཚོ་ཁག་ཅིག་གང་ལྟར་འདི་ཟེར་དགོས་རེད་བ། ད་ལྟ་རྩྭ་ཐང་ལ་ཕར་འགྲོ་ས་ཡོད་པའི་བཟོས་པའི་སྐབས་སུ་ལ་ཁོ་རང་ཚོ་གི་ཕ་གའི་ད་སེམས་ཅན་སྒོ་ཕྱུགས་དེ་ཚོ་ཕ་གའི་རྩྭ་ཐང་ལ་གནས་ཡོད་དུས་སྐབས་སུ་ལ་སོ་སོ་གི་སེམས་ཅན་དེ་སྲུང་སྐྱོབ་བྱེད་ཡ་ལ། ད་སེམས་ཅན་གཞན་དག་རི་དྭགས་ག་རེ་སླེབས་པ་ན་དམིགས་བསལ་གྱི་ད་སྤྱང་ཀི་ལྟ་བུ་དཔེ་མཚོན་འདྲ་བོ་བཤད་པ་ཡིན་ན་ཁ་སོ་རེད། བཏང་གི་རེད་བ་གང་ལྟར། ལགས་སོ། ལབ་དུས་ཙམ་ལ་ཨ་ནི་འཁྱམས་བསྡད་རྒྱུ་གི་ད་ལྟ་གཙོད་ལྟ་བུ་དེ་ཚོ་གི་མི་འབོར་མ་སོང་ཡང་འཕར་འགྲོ་གི་ཡོད་རེད། སོང་ཙང་ཁོར་ཡུག་སྲུང་སྐྱོབ་ཟེར་ན་འདྲ་འདུག་ཨ་ནི་དེ་ག་ནང་བཞིན་endangered species ད་སེམས་ཅན་ཟེར་དགོས་རེད་བ། སྟོངས་ལ་ཉེ་བ་དེ་ཚོ། དེ་ཚོ་མི་འབོར་ཟེར་ན་འདྲ་འདུག་དེ་གྲངས་ཀ་དེ་མང་དུ་རྒྱས་པ་དེ་འདྲ་བྱུང་ཡོད། ད་འདི་ལྟ་བུ་ཅིག་ཡིན་པ་ན་བོད་པ་རང་གི་ཁོ་རང་ཚོ་ས་གཞི་དེ་ཚོ་ལ་ད་ལོ་ད་སྟོང་ལ་དེ་ག་བསྡད་བྱས་གང་ལྟར་ཉམས་མྱོང་ཡོད་པ། ཨ་ནི་བདག་པོ་རྒྱབ་ཐུབ་མཁན་དངོས་གནས་ཁོ་རང་ཚོ་རེད། དེ་རྒྱ་ནག་མཁས་དབང་ཚོ་གི་ཡིན་ན་འདི་ལ་ཁ་སོ་ལ་ངོས་ལེན་ཡོད་པའི་དེ་འདྲས་བཤད་ཀྱི་འདུག་ཟེར་ནས། འོ་དེ་འདྲའི་འདྲ་བོ་དཔེ་མཚོན་འདྲ་བོ་བཤད་དུས་ཙམ་ལ་དེ་ལ་ཡོང་མཁན་གྱི་ཚང་མ་འདྲ་བོ་ཅིག་མོས་མཐུན་འདྲ་བོ་ཞིག་རེད་ཤག་དཔེ་མཚོན་གཞན་དག་ཅིག་ཞུས་པ་ཡིན་ན་ད་ལྟ་རྒྱ་གར་ནས་ད་ཨ་སམ་ཕྱོགས་ནས་རེད་ཤག་བོ་ཏོར་ལེན་ལབ་འདུག་བ། ལགས་རེད། ཁོ་རང་ཚོ་གི་བཀའ་མོལ་གནང་སྟངས་འདི་ག་རང་རེད་ཤག་སྔོན་མ་ཡིན་ན་ཁོ་ཚོ་ཤིང་ནགས་ནས་མར་ཕུད་ཡོང་། ཁོ་ཚོ་ད་Indigenous people ལབ་དུས་ཙམ་ལ་གདོད་མའི་མི་རིགས་ལབ་མ་རེད། ད་གྲངས་ཉུང་མི་རིགས་ཆགས་ཀྱི་ཡོད་རེད་བ། རྒྱ་གར་ནང་ལ་ད་ལྟའི་ཆ་ལ་ས་ཡ་140། དང་པོ་ཉིད་ལ་ཞ་40་ཟེར་ཡོད་རེད། ཨ་ནི་ཉེ་ཆར་གྱི་ད་གྲངས་འབོར་དེ་ནང་བརྩིས་པ་ན་ས་ཡ་148་ཟེར་ཡོད་རེད་བ། བརྒྱ་ཆ་10་ལྷག་གི་སྐད་ཆ་བཤད་ཀྱི་འདུག་བ། མི་འབོར། ད་ཁོ་རང་ཚོ་ལྟ་བུ་ཡིན་པ་ཡིན་ན་ད་ལྟ་བོ་ཏོ་ལེན་གྱི་ད་ལྟ་ཨ་སམ་གྱི་ཤིང་ནགས་ནང་སྔོན་མ་བསྡད་དུས་ཙམ་མར་ཕུད་ཡོང་རེད། ཕུད་ཡོང་དུས་ཙམ་ལ་ཡང་དེ་སྟག་ལ་ཊའི་གར་ཊའི་གར་གྱི་གྲངས་ཀ་དེ་མར་ཉུང་དུ་འགྲོ་གི་ཡོད་རེད། ད་བྱས་ལ་ཡ་ཅེ་མ་ཅེ་སྐད་ཆ་བཤད་བྱས་ང་ཚོ་ཆུ་དང་ས་དང་གནམ་མ་གཏོགས་མེད། ཅེ་ཤིང་ནགས་ཆུ་དང་ས་ཨ་ནི་ཤིང་ནགས་དེ་མ་གཏོགས་མེད། ཤིང་ནགས་དེ་ང་ཚོ་བསྡད་བཅུག་རོགས་བྱེད་ཟེར་ནས་ཡང་ཁོ་ཚོ་ཡར་བཅུག་བསྡད་བཅུག་རོགས་ཟེར་གྱི་འདུག་དེ་བསྡད་བཅུག་དུས་ཙམ་ལ་ཤིང་ནགས་ནང་ལ་ག་རེ་བྱུང་འདུག་ཟེར་ན། ད་ཁོང་ཚོས་ཀྱིས་འདི་ལ་ག་རེ་ཁྱི་ར་རྒྱབ་མཁན་དེ་འདྲ་ཡོད་པ་ནི་སྟག་གི་པགས་པ་དང་རུས་ཁོག་ཆེད་དུ་མི་ད་དེ་ནས་ནག་ཚོང་རྒྱབ་ནས་ཡོང་མཁན་དེ་འདྲ་ཡོད་རེད་བ། ལགས་རེད། ཁོང་ཚོ་ལྟ་བུ་དེ་བས་ཁོ་རང་ཐག་རིང་པོ་ལ་བཏང་བྱས་ག་ད་རྒྱ་རེ་རྒྱབ་དགོས་ན་ག་ད་ཁོ་ཚོ་ཡོང་ཐབས་མེད་རྒྱུ་བཟོས་ཐུབ་ཀྱི་འདུག་བ། དེ་དུས་ཙམ་ལ་སྟག་གི་གྲངས་ཀ་རུ་མ་སོང་ན་དཔེ་མཐོང་ཡང་ཕར་ཕྱིན་ཟེར་གྱི་འདུག་བ། འདི་དངོས་ཡོད་གནས་ཚུལ་རེད་ཟེར་གྱི་འདུག་དེ་ཙང་ང་ཚོ་བོད་པའི་གི་ད་ལྟ་ངས་གཙོད་ཀྱི་དཔེ་མཚོན་འདྲ་བོ་ཞུས་བཤད་པ་འདྲ་བོ་ཆགས་བསྡད་ཤག་སོང་ཙང་དེ་འདྲའི་གི་ཐོག་ལ་ད་ཨ་སོ་རེད། ད་ད་ལྟའི་ཆ་ལ་ལོ་གཞོན་ཚོས་སློབ་སྦྱོང་བྱེད་མཁན་དེ་ཚོ་གི་ཡིན་ན་འདྲ་འདུག་དེ་ག་ནང་བཞིན་ཞིབ་འཇུག་བྱེད་མཁན་དེ་ཚོ་གི་ཨ་མཆོག་ནང་ལ་ཅིག་ཨ་སོ་རེད། གྲངས་ཉུང་མི་རིགས་ཟེར་ན་འདྲ་འདུག་གདོད་མའི་མི་རིགས་ཟེར་ན་འདྲ་འདུག་གང་ལྟར་ཁོ་རང་ཚོ་གི་འཐབ་རྩོད་བྱེད་རྒྱུ་དང་གནས་སྟངས་འདི་ལ་ད་རྒྱལ་སྤྱིའི་སྟེང་ལ་ཟེར་ན་འདྲ་འདུག་རྒྱལ་ཁབ་སོ་སོ་ནས་རྒྱབ་སྐྱོར་ངོས་ལེན་བྱེད་དགོས་ཀྱི་ཡོད་པ་འདི་ད་ངས་འདུག་བལྟས་པ་ན་ང་ཚོའི་ཉམས་མྱོང་ཤེས་པའི་རྒྱུ་མཚན་ལ་བལྟས་རྗེས་དགོས་པ་རུ་བྱུང་འདུག་ད་དཔེ་མཚོན་གཞན་དག་ཅིག་ཞུས་པ་ཡིན་ན། ད་རིང་ཚོགས་འདུ་འདི་ནང་ཡོང་མཁན་འདི་ཚིག་འདུག་ག་སོ་རེད། པྲོ་ཕེ་སར་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ་གཞན་དག་ཅིག་ནས་སླེབས་ཤག་ཨ་ནི་ཚོགས་འདུ་དེ་ཞེ་པོ་ཅིག་བློ་ལ་བབ་པོ་བྱུང་བྱས། ད་ག་ནས་གནས་འཛོམས་པོ་དེ་ཁོ་རང་མཁས་དབང་གཅིག་པུ་མ་རེད་བ། ད་ལྟ་ང་ཚོ་འཐབ་རྩོད་པ་ཨ་ནི་ཀོ་མུ་ནི་ཊི་ལི་ཌར་སི་དེ་འདྲ་མང་པོ་སླེབས་ཡོང་དུས་ཙམ་ང་ཚོའི་གི་ཉམས་མྱོང་ཅིག་ཕ་གིའི་ཅོག་ཙེ་སྒང་སྤུངས་ཡོང་དུས་ཙམ་ལ་ཡ། འདི་ཕན་པོ་ཞེ་པོ་ཅིག་འདུག་མ་འོངས་པ་ལ་ང་ཚོས་མཐོ་རིམ་སློབ་གྲྭ་ལ་འདི་འདྲ་གོ་སྒྲིག་བྱེད་ཀྱི་ཡིན་ཟེར་འདི་འདྲ་བཤད་ཀྱི་འདུག་ཟེར་གྱི་འདུག་བ། དེ་བྱེད་དུས་ཙམ་ལ་ཏན་ཏན་ཕན་ནུས་ཡོད་པ་ཅིག་བྱས། ཨ་ནི་ང་ཚོ་ལ་ཡིན་ན་ང་ཚོའི་གནས་ཚུལ་དེ་ཕ་གིར་སྤུངས། ཨ་ནི་ཁོ་ཚོས་ཞིབ་འཇུག་བྱས་ནས་མ་འོངས་པ་ལ་སྙན་ཐོ་དེ་འདྲ་ཡག་པོ་རེ་ཞིག་བཏོན་ཐུབ་པ་ཡིན་ན་ཨ་ནི་ད་ཕུགས་རྒྱང་རིང་པོ་ལ་ང་ཚོའི་གི་འཐབ་རྩོད་ལ་ཕྱོགས་གཅིག་ནས་ཕན་གྱི་ཡོད་པའི་བཟོ་འདྲ་ཅིག་ངའི་མཐོང་སྟངས་དང་ཉམས་མྱོང་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་བྱུང་སོང་། ལགས་རེད། ད་ཁོང་ཚོས་གལ་སྲིད་འདི་མ་འོངས་པ་ཞིབ་འཇུག་གི་བརྗོད་གཞི་འདྲ་བོ་ཅིག་ཆགས་པ་ཡིན་ན་ཁོང་ཚོས་ཞིབ་འཇུག་བྱས་ནས་གཏིང་རིང་པོ་མར་མཐིལ་ཕྱིན་པ་བཏོན་བྱས། ད་འདི་བོད་ཀྱི་ས་ཆ་དེ་ལ་ཡ་བོད་ཀྱི་ས་ཆ་འདི་ནས་འབྲེལ་བ་ཆགས་བྱས་ཨ་ནི་འཛམ་བུ་གླིང་ལ་ཡ་གནོད་ག་རེ་སྐྱེལ་གྱི་འདུག་ཟེར་ཡ་འདྲ་བོ་དང་ཁོར་ཡུག་གི་ཐོག་ནས་སྐྱོན་ག་རེ་ཆགས་ཀྱི་འདུག་ཟེར་ཡ་དེ་ཁོ་ཡིག་ཐོག་ནས་ཁོ་སྙན་ཐོ་འདྲ་བོ་ཅིག་མར་ག་ཚོད་ཞིབ་འཇུག་གི་སྙན་ཐོ་བཟོ་འདྲ་ཅིག་མར་བཏོན་ཡོང་གི་རེད། ད་ཁ་ཐུག་ཞུས་ན་ཁུངས་བརྟན་པོ་བཟོ་འདྲ་ཅིག་ད་ག་ཚོད་རེད། དཔང་པོ་བྱེད་ཐུབ་ཡག་གི་ཡིག་ཆ་འདི་སྟོན་ཡག་ཕན་འདུག་རེད་བ། འདི་ག་རང་འདི་ག་རང་། ཨ་ནི་དཔེ་མཚོན་འདྲ་བོ་ཞིག་ན་ཡང་ཆུ་གི་ཐོག་ལ་ད་བོད་འདྲ་བོ་ཞིག་ན་ང་ཚོ་ཆུ་གི་ཆུ་མཛོད་བཟོས་རོགས་ཞེས་ལབ་དགོས་ར། ཆུ་མཛོད་ཅིག་འདི་སྐབས་སུ་ཨ་ནི་ཆུ་གཙང་པོ་མང་པོ་ཅིག་དེའི་ཉེ་འགྲམ་གྱི་ད་རྒྱལ་ཁབ་མང་པོ་ཅིག་ལ་མར་ཡོང་དུས་ཙམ་ལ་ཡ། མི་འབོར་བརྩི་བ་ན་ས་བི་ལིན་ལབ་དགོས་ར་ག་སོ་རེད། ད་ས་ཡ་སྟོང་ཕྲག་གཅིག་ལ་གཉིས་བར་ལ་མི་ལ་འདི་ག་སྐྱེ། ཁྱད་པར་བཟོ་གི་ཡོད་པ་ཅིག་འདི་ལ་གནས་སྐྱབས་བཅོལ་དགོས་ཀྱི་ཡོད་པ་ཅིག་འོ་འདི་འདྲའི་ལྟ་བུ་ཚེ་ང་ཚོས་གང་ཐུབ་ཐུབ་འདྲ་བོ་ཞིག་འགྲེལ་བཤད་རྒྱག་ཡས་ཀྱི་གོ་སྐབས་དང་འདི་འདྲའི་ར་ཅིག་བྱུང་སོང་། བྱེད་དུས་སྐབས་སུ་ལ་བློ་ལ་བབ་པོ་ར་བྱེད་ཀྱི་འདུག་ལགས་རེད། ད་འདི་ཆུ་གི་ཆུ་རགས་གསུང་ཡ་འདི་ད་ལྟ་འདི་གསུང་གི་ཡོད་རེད་པ། ཚེ་རིང་པ་སངས་ལགས། ད་ལྟ་ཕ་གིའི་ཀོང་པོ་ཉིང་ཁྲི་འགྲམ་དེ་ལ་ཡ་ཆུ་རགས་ཆེན་པོ་ཅིག་ད་ལྟ་བོད་ཀྱི་འཛམ་བུ་གླིང་ནང་གི་ཆུ་རགས་ཆེན་པོ་གསུམ་ཟེར་ཡ་འདི་གི་ལས་ལྡབ་ཁ་ཤས་ཅིག་ཆེ་བ་ཞིག་རྒྱག་གི་ཡོད་རེད་ཟེར་ཞིག་འདུག་ཨང་། ད་ལྟ་དཔེར་ན་མི་ཐེར་འབུམ་1དང་གྲངས་ཆུང་8ལ་ཡ་གནོད་འཚེ་འགྲོ་གི་རེད་ཟེར། རྒྱ་གར་གྱི་ཁ་ཚིག་པོ་རུ་ཅིག་སེམས་འཚབ་ཞེ་པོ་བྱས་སོང་ཨ། དེ་ག་རང་དེ་ག་རང་དེ་ག་རང་། ད་ག་ཟེར་ན་བོད་ལ་ཡ་ཆུ་རགས་སྤྱིར་བཏང་ནས་ད་མང་པོ་ཞེ་པོ་ཅིག་བརྒྱ་ཕྲག་ཁ་ཤས་ཤིག་བརྒྱབ་ཚར་བའི་སྐད་ཆ་འདུག་བ། འདི་མ་ཚད་དམིགས་བསལ་རྒྱ་ནག་ད་ཁོ་རང་mainland China་ལབ་པ་རྒྱ་ནག་ཁོ་རང་ལ་ཆུ་འདི་དཀའ་ངལ་ཞེ་པོ་ཅིག་དམིགས་བསལ་བྱང་ཕྱོགས་ཕྱོགས་ལ་དཀའ་ངལ་ཞེ་པོ་འཕྲད་དུས་སྐབས་སུ་བོད་ནས་ཆུ་ཕར་ཁ་སྐོར་ཅིག་diversion་བྱས་བྱས་གང་ལྟར་གཙང་པོ་ཁོ་རང་ད་འདི་ལ་འདི་ག་ལ་ཁ་ཕྱོགས་ཁོ་རང་ཕར་བསྒྱུར་དུས་ཙམ་ལ་ཡ་འབྲེལ་ཡོད་ཀྱི་ད་ཁོར་ཡུག་ཟེར་ན་འདྲ་འདུག་ཨ་ནི་མི་གཞིས་སྤོས་ས་ཡ་མང་པོ་གཞིས་སྤོས་བྱེད་དགོས་ཀྱི་ད་གནའ་སྔ་མོ་ནས་སོ་སོ་གི་ད་རིག་གཞུང་དང་རྒྱལ་རབས་ལོ་རྒྱུས་ཡོད་ར་འདི་ཚང་མ་མར་དོར་བྱས་དེ་འདྲ་བྱས་ཡོང་དུས་ཙམ་ལ་ཡ་མང་པོ་ཅིག་ལ་བརྡབ་གསིག་ཐེབས་ཀྱི་ཡོད་པ་དེ་སྐབས་སྐབས་ལ་ཡང་མི་ཚོ་གིས་ཤེས་ཀྱི་མི་འདུག་འདི་ཚོ་བྲིས་ཏེ་ང་ཚོ་ཡང་ཤེས་ཡས་ཀྱི་གོ་སྐབས་དཔེ་ཆ་ན་གཞན་དག་ཅིག་བཤད་པ་ཡིན་ན་ད་ཆུ་མཛོད་ཀྱི་ཆུ་མཛོད་གཅིག་རེད། ས་གཞི་ཐོག་ནས་བཤད་པ་ཡིན་ན་ད་ལྟ་ང་ཚོ་གསེར་རྟ་སྒང་གསེར་རྟ་ལ་ཡ་ལྷ་རུང་སྒར་དགོན་པ་དེ་ད་དཔེ་ཆ་ན། པད་ཁོ་རང་ཐག་བཅད་དེ་གཏོར་བྱས། ད་ང་ཚོ་བོད་པའི་ཐོག་ནས་བཤད་པ་ཡིན་ན་དེ་ཆོས་དད་རང་ཆོས་དད་ཆོས་བྱེད་ས་ལ་ཁོ་རང་མོས་རེ་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་དམར་པོའི་གཞུང་གིས་ད་གང་ཟེར་དགོས་རེད། དེ་ལ་ཡ་interference་ལ་ད་ཇུས་གཏོགས་རང་མ་སོང་ནས་བྱས་བྱས་གང་ལྟར་དགོན་པ་ཁག་ཅིག་གཏོར་དགོས་ཡས། ཨ་ནི་མི་འབོར་ཉུང་དུ་བཏང་དགོས་ཡས། དེ་འདྲས་བྱས་ཡོང་དུས་ཙམ་ལ་ཡ་ད་གང་ལྟར་གཙོ་བོ་དེ། ས་གཅིག་པུ་མ་ཡིན་པ་ཉིན་རེ་གི་མི་ཚོ་གི་བསམ་བློ་བཏང་སྟངས་དང་ཆོས་བྱེད་སྟངས་དང་དེ་འདྲའི་ཡང་ཅིག་ནས་ད་སྲིད་གཞུང་གི་སྲིད་ཇུས་ཐོག་ནས་ཡང་ལག་བསྟར་བྱེད་ཡོང་དུས་ཙམ་གནོད་ཀྱི་ཡོད་པ། འོ་དེ་འདྲའི་ཞོར་ལ་བཤད་ཀྱི་གོ་སྐབས་འདྲ་བོ་ཅིག་བྱུང་སོང་། ལགས་སོ་ལགས་སོ། ད་ལྟ་དེ་དཔེར་ན་ད་ལྟ་དེ་སྤྱིར་བཏང་ད་རེས་ཚེ་རིང་པ་སངས་ལགས་བརྗོད་གཞི་འདི་ད་བོད་ཀྱི་ས་བབ་དང་འབྲེལ་བ་ཡོད་པ་ཅིག་ཆགས་འགྲོ་གི་འདུག་ཡིན་ནའི་ད་ལྟ་ནམ་རྒྱུན་ནས་ཚེ་རིང་པ་སངས་ལགས་དེ་བོད་པའི་གནས་ཚུལ་གཅིག་པུ་མ་རེད། ཁྱེད་རང་གི་དེ་ད་ལྟ་ཕྱག་ལས་གནང་ཡག་གི་ད་ཚོགས་པའི་ངོས་ནས་ཕྱག་ལས་གནང་ཡག་གཙོ་བོ་དེ་ཝི་གུར་མི་རིགས་རེད། ད་ཝི་གུར་མི་རིགས་དང་བོད་པ་དང་མཚོན་པའི་གི་རྒྱ་ནག་གི་སྡུག་སྦྱོང་བཏང་བཞིན་པའི་གི་མི་རིགས་གྲངས་ཉུང་མི་རིགས་ཚོའི་གི་ཐོབ་ཐང་འཐབ་རྩོད་གནང་གི་ཡོད་རེད་པ། ད་རེས་ཕ་གིའི་དཔེར་ན་བརྗོད་གཞི་ཁོ་རང་ཨ་ལས་གྲངས་ཉུང་མི་རིགས་དང་གདོད་མའི་མི་རིགས་ཟེར་དུས་ཙམ་པ་ད་དེ་གས་དེ་གྲངས་ཉུང་མི་རིགས་དང་དེ་གས་དེ་ལ་འབྲེལ་བ་ཅིག་ཆགས་འགྲོ་གི་ཡོད་རེད་པ། ད་ཕ་གི་སྡིངས་ཆ་འདི་མ་འོངས་པ་ད་དཔེར་ན་ད་རེས་ཚེ་རིང་པ་སངས་ལགས་ཁྱེད་རང་གི་ཚོགས་པ་དེ་ལ་ཐད་ཀར་འབྲེལ་བ་ཡོད་པའི་ཚོགས་པ་འདྲ་བོ་ཅིག་ཚོགས་འདུ་ཅིག་རེད་འདུག་ག་ཚོགས་ཆེན་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙམ་པ་མ་འོངས་པ་ཚོགས་འདུ་དེའི་རིགས་ལ་ཡ། རྣམ་པ་ཚོས་ཀྱི་བཀའ་མོལ་གནང་ཡག་དེ་གི་བོད་པ་ཙམ་མ་རེད། དེ་ཝི་གུར་དང་ད་ལྟ་རྒྱ་ནག་ནང་ལོགས་ཡིན་ན་ད་སོག་རིགས་དང་དེ་གའི་ཚང་མ་ལ་སྡུག་པོ་མྱངས་ཀྱི་ཡོད་རེད་པ། རྒྱ་ནག་གི་འོག་ལ་ཡ། དེ་གའི་དེ་སྐོར་ལ་བཀའ་མོལ་གནང་ཡག་གི་སྡིངས་ཆ་རེད། ཨ་ནི་འབྲེལ་བ་འདྲ་བོ་རེད། ཨ་ནི་མ་འོངས་པའི་གི་ཡང་གོ་སྐབས་ཟེར་དགོས་རེད་པ། གོ་སྐབས་གསར་པ་འདྲ་བོ་དེ་འདྲའི་ག་རེ་ག་རེ་འདྲ་བོ་བྱུང་ཡོད་ན། ག་རེ་ག་རེ་འདྲ་བོ་གཟིགས་ཡོད་ན་ལགས། ད་ལན་ཚོགས་འདུ་དེ་ལ་གྲངས་ཉུང་མི་རིགས་ད་དཔེ་ཆ་ང་ཚོ་ཡུ་གུར་གྱི་གྲོགས་པོ་ཚོ་སླེབས་མི་འདུག་གཅིག་བྱས། ཡིན་ན་ཡང་ནང་སོག་ནས་ད་ལྟ་Inner Mongolia་ལབ་དགོས་རེད། ཡང་ན་Southern Mongolia། དེ་ནས་ཡང་མཁས་དབང་ཅིག་སླེབས་ཤག་ཡིན་ན་ཡང་སྙིང་རྗེ་ཁོ་རང་ཚོ་ཨ་རི་ནས་སློབ་སྦྱོང་གནང་བསྡད་མཁན་རེད་ཤག་ཅི་ད་བཀའ་མོལ་ད་གནང་སོང་དེ་ཁོར་ཡུག་གི་ཐོག་ལ། ཡིན་ན་ཡང་ད་ཕར་རྒྱ་ནག་ལ་ཕར་འགྲོ་དགོས་དུས་ཙམ་ལ་ཡང་བཟོད་བསྲན་གྱི་ཐོག་ནས་ཅིག་ག་སུ་རེད། འདི་འདྲ་བྱེད་དགོས་མཁན་གནས་སྟངས་ཅིག་ཡོང་གི་འདུག་བ། ནང་མི་ཕ་གིར་ཡོད་དུས་ཙམ་ལ་དཔང་པོ་ར་ཅིག་བྱས། ཡིན་ནའི་གནས་ཚུལ་དེ་དོན་དག་རྡོག་རྡོག་དེ་ང་ཚོ་བོད་ནང་ལ་ཡོད་རྒྱུ་དང་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ལྟ་ཁྱེད་རང་དྲི་བ་དེ་ངས་ལན་མ་རྒྱག་སྔོན་ལ་ང་གཅིག་དྲན་སོང་། ངས་འདི་ཞུས་པ་ན་ཅིག་རན་པོ་ར་ཅིག་མཐོང་སོང་། དཔེ་བཞག་པ་ཡིན་ན། རྒྱ་ནག་གི་ཁྲིམས་ནང་ལ་སྔོན་མ་ག་རེ་བཤད་ཡོད་འདུག་ཟེར་ན། ནང་སོག་འདྲ་བོ་བྱས་པ་ན་ད་ནང་སོག་དེ་ཡང་འདི་ཆགས་འགྲོ་གི་འདུག་བ། གཏེར་ཁའི་རིགས་ལ་ཞེ་པོ་ཅིག་ས་ཆ་ཕྱུག་པོ་རེད་འདུག་བ། ང་ཚོ་བོད་ནང་བཞིན། ཨ་ནི་ད་ནང་སོག་མང་པོ་ཞེ་པོ་ཅིག་ནང་སོག་ནང་ལ་གཏེར་ཁ་མང་པོ་བཏོན་ཚར་རེད་དེ། ད་ས་ཆ་ཁག་ཅིག་ད་ནེ་ཤ་ནལ་པཱརྐ་ལབ་ད་ཨི་ཀོ་ལོ་ཇི་ཀལ་ཨི་ཀོ་ལོ་ཇི་གི་ཐོག་ནས་ད་ཁོར་ཡུག་གི་ཐོག་ནས་ད་འདི་ཚོ་ག་སུ་རེད། དམ་འཛིན་བྱེད་དགོས་རེད་གི། ཟེར་བྱས་གང་ལྟར་ད་འདི་ནང་ལ་འཛུགས་སྐྲུན་གང་ཡང་བྱེད་ཆོག་གི་མ་རེད། ཨ་ནི་མི་ཆེད་དུ་གཞིས་སྤོས་བྱས་དེ་འདྲ་བྱུང་དགོས་རེད་ལབ་གི་འདུག་བ། ད་གཞུག་ལ་ལོ་མང་པོ་གཞུག་ལ་ག་སུ་རེད། རྒྱ་ནག་གཞུང་རང་གི་ད་གསར་འགོད་བརྒྱུད་ལམ་ཐོག་ནས་ག་རེ་བཤད་ཀྱི་འདུག་ཟེར་ན། ཨོ་ད་འདི་ས་ལ་ད་མའི་ནིང་ལབ་ར། དེ་མའི་ནིང་བྱས་ན་འགྲིག་གི་རེད་ལབ་ཡོང་གི་འདུག་ཟེར་གི་འདུག་བྱས་ཙང་ཁྲིམས་སྔོན་མ་ཁྲིམས་ནང་ལ་བྱེད་ཆོག་གི་མ་རེད་ལབ་རེད། ད་ཁྲིམས་ནང་བྱེད་ཆོག་གི་ཡོད་རེད། དེ་འདྲའི་འགྱུར་བ་བཏང་ཡོང་གི་འདུག་བྱས་དེའི་སྐབས་སུ་ངས་ད་ལྟ་ཁོང་ཚོ་ཁག་ཆེ་ལ་སྐད་ཆ་དེ་ག་རང་དྲིས་གི་ཡོད། ང་ཚོ་སྐབས་རེ་ང་ཚོ་བོད་ནང་འགྲོ་མཁན་དེ་འདྲ་ལ་ངས་སྐད་ཆ་དྲིས་ཡོད་དུས། ཁ་སང་ང་ཚོ་ཚོགས་འདུ་འགྲོ་དུས་སྐབས་སུ་སྐྱེས་པ་དེ་ཚོ་ཁ་ཤས་ལ་ངས་སྐད་ཆ་བླངས་རྒྱུ་བྱུང་། བོད་ནང་ལ་ང་ཚོ་འགྲོ་ད་འདས་པའི་ལོ་20་ནང་ལ་ཌེ་ཀེ་ཌི་ལ་ལོ་20་ནང་ལ་བོད་མི་ས་ཡ་2་ཅིག་གང་ལྟར་ཁྱོན་བསྡོམས་ནས་གང་ལྟར་ད་གནའ་སྔ་མོ་སོ་སོ་གི་ད་ས་གཞི་བསྡད་ས་ནས་ཕར་གནས་སྤོས་བྱས་བྱས་གང་ལྟར་ཁོང་ཚོས་ད་ནེ་ཤ་ནལ་པཱརཀ་དེ་འདྲ་མང་པོ་བཟོས་ཡོད་རེད། ཨ་ནི་ད་ས་ཆ་དེ་ཚོ་ག་རེ་ཆགས་བསྡད་ཡོད་རེད། ངས་དེ་ནས་སྐད་ཆ་དེ་ང་ལན་གསལ་པོ་ཅིག་གིས་རག་ད་ལྟ་བར་དུ་རག་ཐུབ་ཀྱི་མི་འདུག་ཁ་ཤས་ཟེར་ན་དེ་ག་རང་གནས་བསྡད་ཡོད་རེད་ཟེར། ངའི་དོགས་པ་དེ་ག་རེ་ཟེར་ན། ད་ལྟ་ནང་སོག་ལ་བྱུང་བ་དེ་ག་རང་ད་ལྟ་བྱེད་ཚར་མེད་ན་སྔ་ཕྱི་མེད་མ་གཏོགས་དེའི་ས་ཆ་དེ་ལ་ཁོ་ཚོ་གིས་ད་གཏེར་ཁ་བཏོན་ས། ཡང་ན་དམག་ས་བརྒྱབ་ས་དེ་འདྲའི་བེད་སྤྱོད་བཏང་གི་ཡོད་པ་ཅིག་ལ་ད་དོགས་པ་རྣམ་རྟོག་རང་ཡིན། བྱས་ཏེ་སྐབས་ཅིག་ད་དངོས་གནས་ཁྱེད་རང་ཤེས་ཀྱི་རེད། བོད་ནང་ལ་གནས་ཚུལ་མཁོ་སྒྲུབ་བྱས་ཏེ་དཔེ་མ་སྲིད་དཀའ་ལས་ཁག་པོ་ཡོད་རེད། དེ་ཚོ་རེད་དེ་ང་ཚོ་གནས་ཚུལ་མཁོ་སྒྲུབ་བྱས་ཏེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། རྒྱ་ནག་དམར་པོའི་སྲིད་གཞུང་གི་ཕྱོགས་ནས་བཅའ་ཁྲིམས་ནང་རྩ་ཁྲིམས་ནང་འདི་ཡོད་འདི་ཡོད་འདི་ཡོད་ལབ་ཀྱི་བྱེད་ཆོག་གི་རེད་བྱེད་ཆོག་མ་རེད་ག་རེ་ཡིན་ནའི་ལག་བསྟར་བྱེད་པའི་སྐབས་སུ་ཁོ་ལྡོག་ཕྱོགས་ཆགས་བསྡད་ཀྱི་འདུག་བ། བྱེད་དུས་སྐབས་སུའང་ཆེ་ས་ནང་སོག་གི་ད་ལྟ་མཁས་དབང་ཅིག་གིས་ཁོ་རང་བཀའ་མོལ་དེ་འདྲ་ཞིག་གནང་སོང་། དེ་འདི་ཡང་ང་ཚོ་བོད་དང་ཅིག་ག་ཚོད་གནས་སྟངས་འདྲ་བོ་འདྲ་བོ་མཚུངས་པོ་དེ་འདྲ་རེ་ཞིག་མཐོང་སོང་། ད་ཁྱེད་རང་གི་དྲི་བ་དང་ལན་དེ་ལ་ཏན་ཏན་རེད། ད་ལྟ་དེ་མུ་མཐུད་ནས་དེ་འདྲའི་གི་སྡིངས་ཆ་རག་གི་འདུག་རག་ཡས་རེད་ཤག་ད་ད་ལྟ་འབྱུང་འགྱུར་གྱི་ཟླ་བ་དྲུག་བདུན་གཞུག་ལ་ཕྱི་ཟླ་10་པ་ནང་སའུ་ཐ་ཨ་ཧྥི་རི་ཀ་ལ་དེ་འདྲ་ཡང་ཇེ་ནོ་སའིཌ་ལབ་དགོས་ར། མི་རིགས་རྩ་སློག་ག་ཚོད་རྩ་གཏོར་བཟོས། དེ་འདྲའི་གི་ཐོག་ལ་ཡང་དེ་མཁས་དབང་གི་དེ་འདྲའི་ཞིབ་འཇུག་གི་ད་དེ་འདྲ་ཡང་ཚོགས་ཆེན་ཞིག་ཚུགས་ཀྱི་འདུག་ད་དྲང་པོ་ཞུས་པ་ནི་ང་ཚོའི་ཚོགས་པ་ལྟ་བུ་ཞུས་པ་ཡིན་ན་ད་ཚོགས་པའི་མིང་ཁྱེར་དེ་རེད་མ་གཏོགས་སོ་སོ་དང་བླངས་རང་བྱེད་བྱེད་ལས་ཀ་བྱེད་དུས་དེ་ཙམ་ལ་ཡང་དེ་ཡར་མར་འགྲོ་ཡ་ལ་འགྲོ་སོང་གནས་པོ་འདུག་བ། ཨ་ནི་དེ་ཚོ་དུས་ཚོད་བཏང་དགོས་ཀྱི་ཡོད་རེད་བ། བྱེད་དུས་སྐབས་སུ་ད་རེས་ངས་འདུག་ལྟ་བ་ནི་ཡུ་གུར་ཁོ་རང་ཚོ་ཡོང་མ་ཚུགས་བྱས་ན་ཕལ་ཆེར་འགྲོ་སོང་སོ་སོ་བཏང་དགོས་དུས་ཡོང་མ་ཐུབ་པ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ད་རེས་ང་རང་འགྲོ་ཡ་དེ་ནི་སོ་སོ་འགྲོ་སོང་བཏང་ཕྱིན་པ་རེད། འགྲོ་སོང་སྤྲད་མཁན་མི་འདུག་བྱེད་དུས་སྐབས་སུ་ལ་དེ་འདྲའི་གི་སྤྱི་བཏང་ནས་ལས་ཀ་བྱེད་ས་དང་སྙོབ་ས་དང་འབྲེལ་བ་གསར་བ་བཟོ་ས་བརྒྱུད་ལམ་དེ་འདྲའི་རག་གི་འདུག་སྟེ། ད་བབ་ས་དེ་ཁུངས་ཀ་དེ་འདྲ་རེད་དོ། དཔེ་ཆ་དེ་ཁུངས་ཀྱི་ཏོག་ཙམ་དཀའ་ངལ་རེ་ཅིག་འཕྲད་འདུག་ད་ངའི་རེ་བ་དེ་ལ་རྗེས་མ་ཕྱི་ཟླ་10་པ་ནང་ལ་སའུ་ཐ་ཨ་ཧྥི་རི་ཀ་ལ་ཅིག་འགྲོ་ཐུབ་པ་ཡིན་ན་ཡང་ཕ་གི་ལ་ག་ཟེར་ཡང་སློབ་སྦྱོང་གསར་བ་དེ་འདྲ་ལེན་ཡ་རེ་ཅིག་ཡོད་ཀྱི་རེད་དེ་འདྲས་བསམ་གྱི་འདུག་ད་འདི་ད་ལྟ་འབྲེལ་བ་གསར་བ་བཟོས་པའི་སྒང་ལ་འོ་ད་ད་ལྟ་འོ་དེ་འདྲས་རེ་ཞིག་གནས་བསྡད་ཡོད་ཡ། ལགས་སོ་ལགས་སོ། ད་རེས་སྤྱི་བཏང་ཚེ་རིང་པ་སངས་ལགས་ད་ད་ལྟ་ཡུ་རོབ་ནང་ལོགས་ལ་ཡང་ལས་འགུལ་དེ་འདྲ་མང་པོ་ཞིག་གནང་གི་འདུག་ད་རྣམ་པ་ཚོའི་ཚོགས་པའི་ངོས་ནས་འབྲེལ་བ་དེ་འདྲ་མང་པོ་ཞིག་མཐུད་ཚར་བ་རེད། ད་རེས་སྐོ་ཊི་ལན་གྱི་ས་ཚིགས་འདི་གནད་འགག་འདྲ་པོ་ཆེ་ཆུང་ག་འདྲ་རེད། ད་ལྟ་དཔེར་ན་སྐོ་ཊི་ལན་གྱི་ས་ཆ་འདི་སྤྱི་བཏང་ད་ལྟ་དབྱིན་ཇིའི་མངའ་འོག་ལ་ཡོད་པའི་ད་རང་སྐྱོང་གི་རང་སྐྱོང་ཚད་མཐོ་པོ་ཡོད་པའི་རྒྱལ་ཁབ་ཅིག་རེད་པ་ལགས། དེ་ག་རང་དེ་ག་རང་དེ་ག་རང་རེད། སྐོ་ཊི་ལན་དེ་ཨ་ནི་སྤྱི་བཏང་ནས་སྐོ་ཊི་ལན་དེ་ད་ག་ཟེར་ང་ཚོའི་བོད་ནང་བཞིན་རི་མང་པོ་འདུག་བ། ཨ་ནི་ཆུ་བྱས་ཕྱི་དེ་སྐབས་སུ་མི་འབོར་གྱི་བརྩིས་ན་ཉུང་ཉུང་བྱས། ཨ་ནི་གནམ་དེ་གྲང་མོ་ར་བྱས། ཨ་ནི་ཁ་སང་ང་ཚོ་འགྲོ་བའི་སྐབས་སུ་ལ་སྐྱིད་པོ་ཞེ་དྲག་བྱུང་། གནམ་ག་ཚ་བ་གས་མེད་པ་བྱས། ཨ་ནི་ཉི་མ་ཡོད་པ་བྱས། ཨ་ནི་ཡུལ་ལྗོངས་སྐྱིད་པོ་ཞིག་ཨ་ནི་མི་གི་ཚིག་ཚོ་འདུག་བ། དཔེ་མ་སྲིད་འཆམ་མཐུན་ཟེར་དགོས་རེད་བ། ཨ་ནི་ཅིག་སྐད་ཆ་བཤད་དུས་སྐབས་སུ་གུས་ཞབས་དེ་འདྲས་ཡོད་རྒྱུ་བྱེད་དུས་སྐབས་སུ་ང་སྤྱི་བཏང་ནས་སྐོ་ཊི་ལན་ལ་སྤྱི་བཏང་ནས་དགའ་བོ་ར་ཅིག་ཡོད། ཨ་ནི་ད་རེས་ཡིན་ན་ཡང་དེ་ཚོགས་འདུ་གོ་སྒྲིག་བྱས་དེ་ད་ངས་འདུག་ལྟ་བ་ནི་ད་ལྟ་Congress of Nations and States དང་དེ་གི་ག་ཟེར་Stirling University ནང་དམིགས་བསལ་གྱི་ད་ལྟ་ད་ཁྲིམས་ཀྱི་པྲོ་ཕེ་སར་ལབ་དགོས་ར། ཁོ་རང་ཚོ་མཉམ་དུ་ལ་གོ་སྒྲིག་བྱས་བྱས་གང་ལྟར་ཨ་ནི་དེ་འདྲས་ཅིག་ཆགས་པ་ཡིན་གྱི་རེད་བསམ་གྱི་འདུག་མ་གཏོགས་ཡང་ད་དམིགས་བསལ་གྱི་དེ་འདྲས་བདམས་པ་དེ་འདྲས་ད་ཨ་ཡིན་ན་བསམ། ད་འདི་ལྟར་ངས་དྲང་པོ་ཞུས་པ་ན་ཞེ་པོ་ཅིག་གསལ་པོ་ཞུ་ཐུབ་ཡས་མེད། ལགས་སོ་ལགས་སོ། ད་ལྟ་ བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་བྱུས་ལམ་སྟོན་ཡོད་རེད་བ། ད་ད་ལྟ་དཔེར་ན་ཝེ་གུར་མི་རིགས་ཚོ་ཡིན་ན་རེད། ཧོང་ཀོང་ཚོ་ཡིན་ན་རེད། ཁོང་ཚོ་ལ་ཡ་དེ་འདྲས་ཀྱི་སྒྲིག་འཛུགས་དེ་འདྲས་གང་ཡང་ཡོད་མ་རེད་བ། ད་ཡིན་ནའི་ཚེ་རིང་པ་སངས་ལགས་ད་དེ་གཏིང་རིང་པོ་བྱས་བྱས་གལ་སྲིད་ཕྱག་ལས་གནང་མཁན་ཚོ་གི་དཔེར་ན་ད་ལྟ་དེ་ཕྱག་ལས་གནང་ཡ་དེ་འདྲས་གནང་མཁན་དེ་འདྲས་ཡོང་གི་འདུག་བ། གཞོན་སྐྱེས་ནང་ལོགས་ལ་དཔེར་ན་སློབ་ཕྲུག་གི་ཚོགས་པ་འདྲ་བོ་དང་སོགས་པ་དེ་འདྲས་ཡོང་གི་འདུག་བ། བྱེད་དུས་ཙམ་པ་བོད་པ་རང་གི་སྲིད་བྱུས་འདིང་བ་ཟེར་དགོས་རེད་པས། ད་བོད་པའི་གི་ཆབ་སྲིད་ཀྱི་གནས་བབ་དང་ལོ་རྒྱུས་ཀྱི་གནས་བབ་དང་འདི་གས་དེ་གཞི་བཅོལ་ནས་ཁོང་ཚོ་མཉམ་དུ་ལ་ཡ་དཔེར་ན་མེ་ཁའོ། ཧོང་ཀོང་འདི་གས་འདི་གས་ཡིན་ན་ཡང་ཁོ་རྒྱ་ནག་གི་སྔ་མོ་ལོ་རྒྱུས་ཐོག་ནས་རྒྱ་ནག་གི་རེད་མ་རེད་ཟེར་འདི་ཚོ་ང་ཚོ་དང་འདྲ་གི་མ་རེད་པ། བྱས་ཙང་འདི་འདྲའི་ཐོག་ནས་ཡང་ས་བཅད་འདྲ་པོ་ཁ་ཁ་དབྱེ་བ་ཟིན་དགོས་ཡ་འདི་འདྲ་ཡོད་རེད་པས་ལ། འདི་འདྲ་པུ་རུ་ལ། ངས་འདུག་ལྟ་བ་ནི་སྤྱིར་བཏང་ནས་སོ་སོ་མི་རིགས་ཡིན་དུས་ཙམ་ལ་ཡུ་གུར་ཡུ་གུར་རེད། ཧོང་ཀོང་ཧོང་ཀོང་རེད། ད་ང་ཚོ་བོད་པ་བོད་པ་ནི་ང་རང་ཚོ་ནང་ལོགས་ཀྱི་ད་སེལ་ཕིཤ་ལབ་པ་ར། ང་རང་ཚོ་དང་པོ་རག་ཐབས་དང་བྱས་ཡིན་པ་ར་བ། ད་འགྲོ་སྟངས་རང་རེད། ངས་འདུག་ལྟ་བ་ཡིན་ན་འདི་ང་ཚོ་བཅས་གློད་རྒྱུ་མེད་རེད་བསམ་གྱི་འདུག་ཡིན་ན་ཡང་ག་སུ་རེད། ད་འབྲེལ་ཡོད་ཀྱི་འགོ་ཁྲིད་མཉམ་དུ་ལ་ང་ཚོ་ད་གང་ནས་ཀོ་མིའུ་ནི་ཀེ་ཤན་ལབ་ར་དེ་འབྲེལ་བ་དེ་ཡག་པོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ། ཨ་ནི་མཚམས་མཚམས་ལ་ཕར་རོགས་པ་བྱས། མཚམས་མཚམས་ཚུར་རོགས་པ་བྱས། ཨ་ནི་དོན་དག་རྡོག་རྡོག་དེ་ང་ཚོས་ཀྱི་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ང་ཚོ་བོད་ལ་སྐྱིད་པའི་ཉི་མ་ཞིག་ཤར་དགོས་ཡིན་ན། ཡུ་གུར་ལ་སྐྱིད་པའི་ཉི་མ་ཤར་དགོས་ཡིན་ན། ཧོང་ཀོང་ལ་སྐྱིད་པའི་ཉི་མ་ཤར་དགོས་ན། རྒྱ་ནག་དམར་པོའི་སྲིད་གཞུང་དེ་ཡང་མིན་ན་བརྗེ་པོ་རྒྱག་དགོས་རེད། ཡང་མིན་ན་མགོ་རྟིང་སློག་དགོས་རེད། འདི་གཉིས་མ་གཏོགས་ན་ད་ལྟའི་འདུག་སི་ཊེ་ཊས་ཀོ་ལབ་སྟེ་འགྲོ་བསྡད་པ་ན་ང་ཚོ་སུ་གཅིག་ལ་སྐྱིད་པོ་ག་ཚོད་ཉི་མ་སྐྱིད་པའི་ཉི་མ་ཤར་ཡས་མི་འདུག་འདི་གཅིག་བཤད་བསྡད་ཀྱི་ཡོད། ད་ཡིན་ནའི་འདི་དང་ཆབས་ཅིག་ད་ད་ལྟ་རྒྱ་ནག་དམར་པོའི་སྲིད་གཞུང་འདི་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ད་ག་ཟེར་དགོས་རེད། གནོན་ཤུགས་ཟེར་ན་འདྲ་ཤུགས་སྣོན་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་འགན་དེ་མང་འཁྱེར་གྱི་ཡིན་པའི་རྣམ་འགྱུར་དུ་སྟོན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་ལ་ད་ལྟའི་ཆ་ལ་འཛམ་གླིང་རྒྱལ་སྤྱི་གི་ད་rule based order འདི་ལ་ང་ཚོ་ཤུགས་རྒྱག་པ་འགྲོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་འདུག་བལྟས་དུས་ཙམ་ལ། སོང་ཙང་ད་ལྟ་ང་ཚོ་ཕྱོགས་གཅིག་ནས་ག་རེ་ཤུགས་རྒྱབ་ཀྱི་ཡོད་ཟེར་ན། 1959 61 ཨ་ནི་65ལ་ད་ལྟ་International Convention of Jurists རེད། ཁྲིམས་པ་མཁས་པ་རྣམས་ཁྲིམས་རྩོད་ལྷན་ཚོགས་ལབ་ན་འགྲིག་གི་འདུག་དེ་ག་ནང་བཞིན་UN General Assembly གི་ག་ཚོད་གྲོས་ཆོད་བཞག་རྒྱུ་ཡོད་རེད། UN General ག་ཚོད་General Assembly གི་གྲོས་ཆོད་བཞག་རྒྱུ་ཡོད་རེད། འདི་ཚོ་ངས་ལག་པ་འཇུ་ག་འགྲོ་དགོས་རེད་བསམ་གྱི་འདུག་དམིགས་བསལ་གྱི་རྒྱ་ནག་དམར་པོའི་སྲིད་གཞུང་ད་ལྟ་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ད་ག་ཚོད་ཁོ་འཁྲབ་ཁ་ཡོང་དུས་ཙམ་ལ། དེ་ག་ནང་བཞིན་ངས་འདུག་བལྟས་པ་ན་ད་ལྟ་ཉེ་ཆར་སྲིད་སྐྱོང་གིས་ད་ན་ནིང་ལོ་ལ་རེད་བ། ད་ལྟ་ཨ་རིའི་ནང་ལ་ཁྲིམས་འཆར་བཞག་ཡ་དེ་འདིའི་སྐོར་ལ་ང་ཚོ་ལག་པ་ཏན་ཏན་ཤུགས་སྣོན་རྒྱག་པར་ཤུགས་འཕར་མ་རྒྱག་པར་འགྲོ་དགོས་རེད་བསམ་གྱི་འདུག་ག་ཚོད་ཤུགས་རྒྱབ་ཐུབ་པ་ཡིན་ན་ཨ་ནི་དེ་གམ་གྱི་རྒྱ་ནག་དམར་པོ་ལ་ང་ཚོ་ད་གནོན་ཤུགས་རང་མ་སོང་སྤྲད་ཡས་ཀྱི་གོ་སྐབས་ཅིག་རག་གི་རེད་མ་གཏོགས་པས་ཤེས། ད་ལྟའི་ཆ་ལ་ད་དབུ་མའི་ལམ་གྱི་ཐོག་ནས་ཤུགས་དེ་ག་ང་ཚོ་ད་མ་རྩ་རང་མ་སོང་ཞེ་པོ་ཅིག་བླུགས་པ་རེད། ད་ལྟ་བར་དུ་འབྲས་བུ་ད་ཆབ་སྲིད་ཀྱི་ག་ལབ་དགོས་རེད། རང་དབང་ཐོབ་པའི་ཆེད་རེད་བ། Political freedom དེ་འདི་ང་ཚོ་རག་ཐུབ་ཡོད་མ་རེད། གཞན་དག་ཐོག་ནས་ང་ཚོ་ག་ཚོད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་མང་པོ་ཞེ་པོ་ཅིག་རིག་གཞུང་གཅེས་འཛིན་བྱེད་ཡ་ཡིན་ན་འདྲ་འདུག་ད་ག་ན་མང་པོ་ཞེ་པོ་ཅིག་ལ་ཕན་གནོད་ཆེན་པོ་བྱུང་ཕན་གནོད་ཡོད་པ་དེ་ད་དངོས་གནས་ཚུལ་རང་རེད། བྱས་ཙང་ད་དེ་ལ་ང་ཚོས་གང་ལྟར་བྱས་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་མཐའ་མ་འདིར་political freedom རག་ཡ་དེ་ཆབ་སྲིད་ཀྱི་རང་དབང་རག་ཐབས་ག་འདྲ་བྱེད་དགོས་འདུག་ད་འདི་ལ་ང་ཚོ་ཚང་མ་གིས་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དེ་རེད་ཤག་ད་སྐབས་རེ་སྐབས་རེ་ང་ཚོ་དྲང་པོ་ཞུ་བ་ཡིན་ན་ང་རང་ཚོ་བོད་རིགས་ཚོགས་པ་བོད་པའི་གི་ཚོགས་པ་ཆུང་ཆུང་ཞིག་ནང་ལ་ང་ཚོ་ཚགས་ཚུད་པོ་མ་ཡོང་གི་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོད་དུས་སྐབས་སུ་ལ་མི་རིགས་གཞན་དག་མཉམ་དུ་ལ་མཉམ་དུ་བྱས་དེ་གམ་གི་ཁག་ཡོད་པ་དེ་དངོས་ཡོད་གནས་ཚུལ་རང་རེད། སོང་ཙང་ད་ང་ཚོ་རང་སྦྱོང་བྱེད་ཡ་མང་པོ་ཞེ་དྲག་འདུག་དོན་དག་རྡོག་རྡོག་ཞུ་བ་ཡིན་ན། ལགས་སོ་ལགས་སོ། ལགས་སེ་ཚེ་རིང་པ་སངས་ལགས། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་ཚེ་རིང་པ་སངས་ལགས་དེ་རིང་སླར་ཡང་ང་ཚོའི་ལས་རིམ་འདི་ཐོག་ཕེབས་བྱས་ད་ད་རེས་གྲངས་ཉུང་མི་རིགས་ཀྱི་བརྗོད་གཞི་དང་འབྲེལ་བའི་གི་ཨ་ནི་ཚོགས་འདུ་ཅིག་གི་ཐོག་ལ་ཡ་བོད་ཀྱི་ས་བབ་ཀྱི་གནས་བབ་ཐོག་ལ་ཡ་ཁྱེད་རང་གིས་གཏམ་བཤད་གནང་པའི་སྐོར་རེད། ཨ་ནི་དེ་དང་འབྲེལ་བྱས་ཨ་ནི་ལས་རིམ་མང་པོ་ཅིག་གི་ཐོག་ལ་ཡ་བཀའ་མོལ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། འདུག་སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།